སྟངས་འཛིན་གནང་ཕྱོགས་བཅས་ཀྱི་ཞུས་ཡིན། ཨ་ནི་ད་ལྟ་འདི་ད་དམིགས་བསལ་གྱི་ད་ལྟ་ཡུ་རོབ་གྲོས་ཚོགས་ཀྱི་འཐུས་མི་ཤར་པ་ཚོགས་པ་གི་ད་ལྟ་སྐུ་ངོ་དོན་གཅོད་ལགས་ད་ལྟ་འདི་བསྟན་འཛིན་ཆོས་སྒྲོན་ལགས་བཅས་ཨ་ནི་ད་ག་ནང་བཞིན་གྱི་སྦེལ་ཇམ་བོད་རིགས་ཚོགས་པའི་ཚོགས་གཙོ་བཅས་ཚང་མ་འདིར་ཕེབས་པ་དེ་སྙིང་ཐག་པ་ནས་ཨ་ནི་བཀའ་དྲིན་ཆེ་ཞུ་ཡ་ཡིན། དེ་ནས་ང་ཚོ་ད་དེ་རིང་གི་མཛད་སྒོ་དེ་དབུ་འཛུགས་མ་གནང་གོང་གི་ཐོག་མ་ལ་ཨ་ནི་བོད་རྒྱལ་ཁབ་ཆེན་པོའི་རྒྱལ་གླུ་གཏོང་གི་ཡིན་ཞེས་ཞུ་ཡ་ཡིན། ཨ་ནི་བོད་རྒྱལ་ཁབ་ཆེན་པོའི་རྒྱལ་གླུ་གཅིག་གཉིས་གསུམ། ཐུགས་རྗེ་གནང་། དེ་ནས་ད་ཨ་ནི་འདི་བོད་མི་རིགས་དང་རྩ་དོན་གྱི་ཆེད་དུ་རང་གི་གཅེས་པའི་ལུས་སྲོག་ལོངས་སྤྱོད་བློས་བཏང་གནང་བའི་རྒྱལ་གཅེས་དཔའ་བོ་དཔའ་མོ་འདས་གསོན་རྣམས་ཀྱི་བཀའ་དྲིན་རྗེས་དྲན་དང་མྱ་ངན་གུས་འདུད་ཆེད་ངག་བཅད་སྐར་མ་གཅིག་གནང་དགོས། ཐུགས་རྗེ་གནང་། དེ་ནས་མཛད་རིམ་གསུམ་པ་དེ་ང་ཚོ་ད་ལྟ་བོད་མིའི་སྐྱིད་སྡུག་མཉམ་མྱོང་གི་ལས་འགུལ་བ་ཨ་ནི་ངག་དབང་དཔལ་ལྡན་ལགས་རེད། ང་ཚོའི་ལས་འགུལ་གྱི་བྱུང་རིམ་གྱི་ཐོག་ལ་ཨ་ནི་ངོ་སྤྲོད་མདོར་བསྡུས་ཤིག་དང་དེ་ག་ནང་བཞིན་གྱི་མདོར་བསྡུས་ཤིག་གནང་བ་བཅས་ཤིག་ཞུ། རིང་དུ་ང་རང་ཚོ་ལས་འགུལ་དེར་མཐུན་འགྱུར་གནང་མཁན་གྱི་ཡུ་རོབ་གྲོས་ཚོགས་འཐུས་མི་སྐུ་ཞབས་ཤར་ལོ་ཀེ་ལོ་མཆོག་དང་ཨ་ནི་སྐུ་ངོ་དོན་གཅོད་མཆོག་ཨ་ནི་དོན་གཅོད་ཆོས་སྒྲོན་ལགས་རྣམ་པ་བཅས་ཀྱི་ཚང་མ་ལ་ཨ་ནི་བོད་རིགས་མི་མང་མཐུན་ཚོགས་གཙོས་པ་ང་རང་བོད་རིགས་མི་མང་མཐུན་ཚོགས་ཚོགས་གཙོ་དེ་བཞིན་རྣམ་པ་ཚང་མ་ལ་ཨ་ནི་དེ་རིང་གི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ཨ་ནི་དེ་རིང་ད་ང་ཚོ་དེ་བོད་མི་གདུང་སེམས་མཉམ་སྐྱེད་ལས་འགུལ་གྱི་ཨ་ནི་བྱུང་རིམ་དེ་བྱུང་རིམ་དེ་ཚོའི་ཐོག་ལ་ཨ་ནི་རྣམ་པ་ཚོ་ལ་ཡང་ངོ་སྤྲོད་རོབ་ཙམ་ཨ་ནི་ཞུ་ཆོག་ཞུ་ཡ་ཡིན། ཨ་ནི་ད་ལྟ་དེ་སྤྱིར་བཏང་ང་ཚོ་དེ་གི་ཨ་ནི་དང་པོ་ང་ཚོ་འགོ་བཙུགས་ཡ་དེ་འདི་ལས་འགུལ་དེ་ད་ལྟ་ད་ཐེངས་67པ་ཆགས་ཀྱི་ཡོད། ཨ་ནི་འདི་འགོ་བཙུགས་ཡ་དེ་2012ལོ་ལ་ཡ་ཨ་ནི་འགོ་བཙུགས་ནས་ད་ལྟ་བར་དུ་ད་ག་འདྲ་བྱས་ནས་འགྲོ་བསྡད་པ་རེད། ལས་འགུལ་ད་རྣམ་པ་ཚོ་ཞིག་ཡིན་པ་ད་ལྟ་འདི་ནང་བཞིན་བྱས་ནས་འགྲོ་བསྡད་ཡོད་རེད། ཨ་ནི་ཟླ་བ་རེར་ཐེངས་མ་རེ་རེ་བྱས་ཨ་ནི་དེ་ཡང་གཟའ་ལྷག་པ་ཆ་རྐྱེན་གྱི་གཉིས་ཀ་ཚོ་ལ་ཡ་དུས་སུ་བྱས་ནས་འགྲོ་གི་ཡོད་ཞུ་བ་ཡིན། ཨ་ནི་ད་དེའི་སྔོན་ལ་ང་ཚོ་ལས་འགུལ་དེ་སྤེལ་ཡ་དེ་ལ་ང་ཚོ་དང་པོ་ཨ་ནི་ཡང་ཁོང་ཚོ་ད་ ཚོ་ཕུན་ཚོགས་ངེད་གཉིས་དང་ཨ་ནི་ད་ལྟ་དེ་མིན་པའི་ཨ་ནི་ཧིན་རྡུ་ཐན་ཀར་ནཱ་ཊ་ཞིག་ནང་ནས་བྱས་ཁོང་ཚོ་ཁག་གཉིས་ཀྱིས་ཨ་ནི་ལུ་ཁེན་ནས་བྱས་ཨ་ནི་ཇི་ནི་ཝ་བར་དུ་ཡང་ཨ་ནི་གོམ་བགྲོད་ལས་འགུལ་ཅིག་དེ་འདྲ་བྱས་སྣེ་ཁྲིད་གནང་བྱས་ཕེབས་གནང་ཡོད་རེད། ཨ་ནི་དེ་གཅིག་བྱས། ཨ་ནི་ང་ཚོ་ཡང་དེ་འདྲ་བྱས་པ་ད་ལྟ་ལུ་ཁེན་གྱི་རྫོང་ཁག་ད་ཚོ་མངའ་སྡེ་འོག་གི་ད་རྫོང་ཁག་ཞུ་བ་ད་རྫོང་ཁག་རེ་རེ་ལ་ཡང་ཨ་ནི་བོད་ཀྱི་རྒྱལ་དར་སྒྲེང་འཛུགས་ཨ་ནི་དེ་འདྲའི་ལས་འགུལ་ཅིག་སྤེལ་ཡོད་ཞུ་ཡ་ཡིན། ཨ་ནི་དེ་མ་ཡིན་པའི་རྗེས་ལ་ག་རེ་ཞུ་ཡ་རེད་ཟེར་ན་ང་ཚོ་ཡང་2015ལོ་ལ་ཡ། ང་2016ལོ་རེད་དགོངས་དག 2016ལོ་ལ་ཡ་ཨ་ནི་འཛམ་བུ་གླིང་གི་ད་རྒྱལ་ཁབ་སུད་སི་ལ་ཨ་ནི་གཞུང་ཚབ་གང་ཡོད་པ་དེ་གི་རྒྱལ་ཁབ་ཡོངས་སུ་རྫོགས་པ་ལ་ཨ་ནི་ང་ཚོ་བོད་དོན་ཞུ་གཏུག་གི་ཨ་ནི་སྙན་ཞུ་དེ་འདྲ་རེ་རེ་འོ་དེ་ཕྱིན་ནས་ཕུལ་ཡོད་རེད། དེ་འདྲ་ཅིག་བྱས། ཨ་ནི་དེ་མ་ཡིན་པའི་དེ་ང་ཚོ་གི་ད་ལྟ་ད་2016ལོ་ནས་འགོ་བཙུགས་འགྲོ་ཚར་གཅིག་ལ་རྒྱ་གར་ནང་ལ་ད་ང་ཚོ་མི་འབོར་འཕེལ་རྒྱས་ལས་རིམ་ཅིག་འགོ་འཛུགས་ཞུས་ཡོད་རེད། མི་འབོར་འཕེལ་རྒྱས་ལས་རིམ་དེ་ཨ་ནི་ད་ང་ཚོ་རྒྱ་གར་དང་བལ་ཡུལ་འབྲུག་བཅས་ཀྱི་རྒྱལ་ཁབ་ཁག་གསུམ་ནང་ཡོད་པའི་ཨ་ནི་མི་གྲངས་ད་ཕྲུ་གུ་ཚོ་མང་བ་ཡོད་པ་ཚོ་ལ་ཡ་ཁོ་མོ་རྔན་པ་འདྲ་བོ་ཅིག་ལ་ཡ་མི་གྲངས་ཁག་གཉིས་ལ་ཡ་ཁོ་མོ་ཨ་ནི་ཁྲི་གཅིག་དང་སྟོང་ཕྲག་ལྔ་ལྔ་ལྔ་དུ་བྱས་ནས་ཁྲིད་ཡག་གི་2016ལོར་དེ་འདྲ་ཞིག་འགན་འཁུར་ཅིག་ཞུས་ཡོད། དེ་སྔར་ང་ཚོ་འཆར་གཞི་བྱས་པ་ཡིན་ན་ཨ་ནི་ད་ཕྲུ་གུ་སློབ་གྲྭ་འགྲོ་མ་ཐུབ་ནས་དེ་འདྲའི་ཡར་ལོ་ཡོང་ཞིག་བྱེད་ཡག་ཞིག་བྱེད་ཀྱི་ཡོད་པ་དེ་ད་ལྟ་ང་ཚོ་དབུས་བོད་མིའི་སྒྲིག་འཛུགས་ཀྱི་ཐོག་ནས་ཨ་ནི་སློབ་གྲྭ་འགྲོ་ཡག་དེ་ཚོའི་སྐོར་ལ་ཡ་ད་ལྟ་ཡོད་པ་སོང་ཙང་དེ་ཡང་མི་དགོས་མི་དགོས་སོང་ད་དགོས་དགོས་ཡོད་སོང་ཟེར་ན་དེ་ལས་གཞན་པ་ཅིག་གལ་ཆེ་ཅིག་ལ་མི་འབོར་འཕེལ་རྒྱས་ཀྱི་ལས་འགུལ་དེ་ཡང་གལ་ཆེ་བ་འདྲ་བོ་ཅིག་བྱས། ད་2017ལོ་ནས་ང་ཚོ་མི་གྲངས་ཁག་ལྔ་ལ་ཨ་ནི་ཕྲུ་གུ་གསུམ་མང་བ་ཡོད་པ་ཅིག་ལ་མི་གྲངས་ཁག་ལྔ་ལ་ཡང་ཨ་ནི་དེ་བྱས་རྗེས། ཕྲུ་གུ་རེ་རེ་ལ་ཡ་ནི་སྒོར་མོ་ཁྲི་གཅིག་སྟོང་ཕྲག་ལྔ་ལྔ་དེ་ཕུལ་ཡ་ཡོད། དེ་ཡང་ང་ཚོས་ནི་བུད་མེད་ཚོགས་པའི་བརྒྱུད་ནས་ག་ལ་ན་ད་བུད་མེད་ཚོགས་པ་ལ་ད་ལྟ་དེ་ཁོང་ཚོ་ཡ་བསྡུ་རུབ་ཅིག་ཞུས་ནས་ཕྲུ་གུ་མང་ཤོས་དེ་གི་ད་ལྟ་རྒྱལ་ཁབ་ཁག་གསུམ་གྱི་ནང་གི་ནི་ཕྲུ་གུ་གསུམ་མང་པོ་ཡོད་དེ་ཁག་དེ་ཚོ་མི་གྲངས་ཁག་ལྔ་ལ་ཡ་འོ་དེ་འདྲ་ཅིག་འདེམས་སྒྲུག་ཞུ་རོགས་བྱེད་ཞུས་ཀྱང་དེ་ཚོ་བུད་མེད་ཚོགས་པས་ཡང་དེ་ལ་ང་ཚོ་མཐུན་འགྱུར་དང་འོ་དེ་འདྲ་ཅིག་རོགས་རམ་གནང་སོང་། ཞུ་ཡ་ཡིན། དེ་ཡང་དམིགས་བསལ་བུད་མེད་ཚོགས་པར་ཐུགས་རྗེ་ཆེ་ཞུ་དགོས་ཡ་ཞིག་ཡོད། དེ་འདྲ་ཅིག་འགྲོ་སོང་། དེ་ནས་ང་ཚོ་གི་ད་དེ་རིང་ད་འདི་ང་ཚོ་འདི་ལ་ཡ་དེ་ཨ་ནི་ཡོ་རོབ་གྲོས་ཚོགས་ལ་ཡ་ད་ང་ཚོ་ཡོ་རོབ་ཀྱི་མཉམ་འབྲེལ་གྱི་ད་རྒྱལ་ས་ཡིན་ས་འདི་ལ་ཡ་ནི་འདི་ལ་ཡ་ཉི་མ་གཉིས་ལ་ཡ་དེ་ནས་ཞུ་གཏུག་གི་ལས་འགུལ་དེ་འོ་དེ་ཡ་དེ་ཞིག་ཡིན། ཨ་ནི་དམིགས་བསལ་གྱི་ད་སྐུ་ཞབས་ཤར་པ་ཚོགས་པ་སོགས་དང་ཨ་ནི་ནང་གི་ཚང་མ་ལ་ཡ་དམིགས་བསལ་གྱི་ཨ་ནི་ཐུགས་རྗེ་ཆེ་ཞུ་ཡ་ཡིན། ཐུགས་རྗེ་གནང་། ཨོ་ང་འདི་ནི་ལ་ཐུགས་རྗེ་ཆེ། དེ་ནས་ད་ཡོ་རོབ་གྲོས་ཚོགས་ཀྱི་འཐུས་མི་ནས་ཁྱབ་བསྒྲགས་གསར་འགོད་ཐོག་ནས་གསུང་བཤད་བཀའ་དྲིན་བསྐྱངས་འདུག་ནས་དེ་དང་མཉམ་དུ་ཧི་མ་ལ་ཡའི་གསུང་བཤད་ཅིག་བྱས་སོང་། Thank you for your work. We are here to express our solidarity with those who lost their freedom, their family members, their country, even with those who lost their lives. Those who are still struggling and fighting for a free Tibet. There is no free Tibet without the free China. So secondly, we pray and we express with our silent protest the wish to have a free China. And we hope that there are a lot of Chinese people who will struggle, fight for a free and democratic China. And we will be here the whole day with us, with you in the parliament, our work, and we wish you further power, patience, and struggle and fight for a free Tibet. Thank you very much. བཀྲ་ཤིས་བདེ་ལེགས། ཨང་པ་ནི་ལ་འདིར་ཕེབས་ནས་ཨོ་ད་ལྟ་འདི། I take this opportunity to thank Mr. Sherpa Chokor on behalf of the organizers, the Solidarity Campaign for Tibet from Switzerland, who have done this for the 67th time. Mr. Shepa Shugor has been a very prominent supporter of Tibet throughout many years, not only in such programs but also within the European Parliament. And also he has visited Dharamsala and has seen Central Tibetan Administration, and he is very strong supporter, and recently he has invited us to his part of the world, where we were really honored to be with him. So once again, thank you very much, Mr. Shepa Shugor. And this solidarity campaign is undertaken by six families from Switzerland on their individual capacity, which is very important for all Tibetans to bear, so that the Tibetan struggle is strengthened by every contribution by every Tibetan. Once again, Mr. Shepa Shugor, thank you very much for coming. Thank you. ཐུགས་རྗེ་གནང་། ཨ་ནི་སྐུ་ངོ་ལགས། ད་ལྟ་འདི་ང་ཚོ་ཁོང་ལ་མཇལ་དར་ཅིག་སྒྲོན་ཆོག་ཅེས། ཨ་ནི་ཡུ་རོབ་གྲོས་ཚོགས་ཀྱི་འཐུས་མི་ཆ་ད་སོག་པོ་མཆོག་ལ་ཁ་བཏགས་ཤིག་ཕུལ་གནང་རོགས་གནང་། Thank you. Thank you very much. ཞབས་མི་རང་ད་ལྟ་ང་ཚོའི་ཡུ་རོབ་གྲོས་ཚོགས་འཐུས་མི་མི་སི་ཊར་ལེ་སི་ལོ་ཊོ་ཁེ་ཞུ་མཁན་ཁོ་རང་གི་ཨ་ནི་ཕྱག་རོགས་ཡིན་ན་མིན་ན་རེད། ཨ་ནི་ང་རང་ཚོ་བོད་དོན་ཐོག་ལ་ཁོ་རང་དང་ཨ་ནི་ཁོ་རང་གི་ཨ་ནི་གྲོས་ཚོགས་འཐུས་མི་ད་ལྟ་དེ་སྔོན་ལ་ཤ་པ་ཤོ་ཁོ་ནང་བཞིན་དངོས་གནས་སྙིང་ཐག་པ་ནས་རྒྱབ་སྐྱོར་བྱེད་མཁན་ཅིག་རེད། ཨ་ནི་མི་རང་ཆ་བཞག་ན་ད་ལྟ་སྤྱི་ཟླ་ལྔ་པའི་རྒྱབ་ཤུགས་ནང་ཡང་ང་ཚོ་གྲོས་ཚོགས་འཐུས་མི་གི་ཨ་ནི་ཕྱག་རོགས་བདུན་ཞིག་རྡ་རམ་ས་ལ་ལ་གཟིགས་སྐོར་ཕེབས་ཀྱི་ཡོད་རེད། འདི་ནང་ལ་ཕེབས་མཁན་གྲས་རེད། ཨ་ནི་ད་ག་ནང་སྤྱི་ཟླ་དགུ་པའི་ནང་ལ་ཡང་ང་ཚོ་གྲོས་ཚོགས་འཐུས་མི་གི་འཐུས་མི་ཁག་ཅིག་རྡ་རམ་ས་ལ་གདན་འདྲེན་ཞུ་གི་ཡོད། དེ་འདྲ་ཁོ་རང་གི་ཡང་གྲོས་ཚོགས་འཐུས་མི་ལ་ཟི་ཏོ་ཀེ་ཤི་ཁོ་རང་ཕེབས་རོགས་བྱེད་ཟེར་ཞུས་ཡོད། དེ་འདི་ད་ནས་འདི་བརྒྱུད་བྱས་ཨ་ནི་ཚང་མ་ལྷན་རྒྱས་ལ་ཨ་ནི་ང་རང་གི་ད་ལྟ་ཞུ་ཡས་འདི་ཨ་ནི་ཅིག་བོད་ཀྱི་གནད་དོན་ཐོག་ལ་དུས་རྒྱུན་དུ་ནས་རྒྱབ་སྐྱོར་ཡོད་ལ། ད་ག་ནང་བཞིན་གྱི་རྒྱ་ནག་མཉམ་དུ་ཨ་ནི་འགྲོ་བ་མིའི་ཐོབ་ཐང་བཀའ་མོལ་གནང་བའི་སྐབས་དེ་ག་དུས་ཡིན་ནའི་ཨ་ནི་བོད་ཀྱི་གནད་དོན་གླེང་སློང་བྱེད་དགོས་པའི་ཁོང་ཚོ་གི་གནོན་ཤུགས་དེ་ག་དུས་ནས་ཕུལ་གྱི་ཡོད། ཨ་ནི་རྒྱུན་དུ་ནས་ཨ་ནི་བོད་ཀྱི་གནད་དོན་ཐོག་ལ་སྙིང་ཐག་པ་ནས་ཨ་ནི་སེམས་པའི་ཐོག་ནས་རྒྱབ་སྐྱོར་ཡོད་ཅེས་ཞུ་གི་འདུག་ཨ་ནི་ཡང་། Thank you very much, Yuja. You really understand how we feel by your coming, and we look forward to having you in Dharamsala in September and in Kathmandu also. And now I hear that Mr. Tokeshi has been convinced. Please make sure that he does. Okay, and now we are very pleased to have you and Mr. Tokeshi in September. Thank you very much. Thank you. ཁྱོད་ང་ཡོང་ངས་ཁྱོད་ཡོང་ཡིན་ད། Luis Rafael Correa Lota, per la libertà del Tibet e perché cessino le vessazioni e soprattutto ci sia una libertà piena in questo bellissimo paese. La mia partecipazione qui oggi testimonia non solo il nostro interesse, ma la nostra piena solidarietà a questa battaglia. So, my presence here today is to really reinforce and support that we are close to the struggle of the Tibetans and to call for the immediate end of all kind of violence, because Tibet is a wonderful country and deserve to have a better future. Vi auguro ovviamente di continuare questa battaglia, che è molto importante, e da parte mia davvero vi auguro tutto sono necessarie perché non è semplice, ma insomma alla fine l'obiettivo potrà essere raggiunto. Grazie. You have all my solidarity in this fight, and I really wish you all the best. And we will never forget this cause, and we will struggle with you. I would like to thank Mr. Panzeri and his assistant for coming here and also accepting the letter that has been submitted to you by the organizers. We would like to recall Mr. Panzeri's strong support for Tibet and Tibetan issues in the Parliament and the Human Rights Subcommittee. And then we are also very pleased that his assistant here will be also going to Dharamsala in September. And Mr. Panzeri, I think we have also written to you to say that we are organizing a delegation of members of European Parliament to Dharamsala in September. And during that time, our parliament will be in session. You will be a very honored guest of our speaker during the session. So we would like to have your consideration of participating in the delegation. If possible, I will be happy to join. Thank you so much. Thank you for coming. ཐུགས་རྗེ་གནང་། ཡ། ཐུགས་རྗེ་གནང་། Thank you. Thank you. Mr. Mann, thank you so much for coming, and I would like to request Mr. Mann to address a few words to the organizers and the gathering here. Thank you very much. I'm very glad that you're here in front of the European Parliament. Und ich sage ein bisschen in Deutsch auch, freue mich sehr, dass ihr hier seid. Dann können wir uns wunderbar austauschen. Das Europäische Parlament ist ja ein Freund von Tibet und den Tibetern. In allen unseren Resolutionen, die wir haben, haben wir immer wieder deutlich gemacht, wie wichtig das ist, dass das Schicksal der Tibeter uns nicht gleichgültig ist, sondern wir wollen immer wieder sehen, dass wir all das unterstützen, was ihr an Aktivität mitmacht. Wir haben ganz klare Positionen dabei. Ich denke an das Zentrum Lalong Khang dabei, was wir gesagt haben, das muss gerettet werden. Wir müssen sehen, dass die tibetische Kultur, die tibetische Religion, die tibetische Sprache selbstverständlich weiterhin gesprochen werden können. Und ich hoffe, dass diese Signale auch ankommen. Wir haben das immer wieder erlebt bei uns im Europäischen Parlament. Eine große Mehrheit steht hinter dem Middle Way Approach vom Dalai Lama und unterstützt die Tibeter, wo immer sie sind, ob sie im Exil sind oder ob sie noch daheim sind und unter allergrößten Schwierigkeiten leben. So this was the German position. Okay, here in the European Parliament, we always, we try to support the Tibetan people, and of course His Holiness the Dalai Lama, because we know what's behind when the people are not able to survive, when the people are not able to live, when they don't have the chance to celebrate their religion and also their tradition is absolutely impossible. That's why the European Parliament is the voice of the human rights and nothing else. So I'm much more than happy that you are here. Not in the best conditions here, but it doesn't matter. The most important is that you are here in front of the parliament. And one see the flags of the Tibetan people from Switzerland and from European Union. I also could add the flag of Germany, no doubt, okay? So this also should be there. So you can be assured that we in the European Parliament, we always support you. That's why the European Parliament is the voice of human rights behind you. And so you have many, many friends worldwide, including the European Parliament. Thank you very much indeed. And now I wait for a resolution from your side. Thank you. Vielen, vielen, Herr Thomas Mann. Solange sind Sie uns für uns, wir never, never viel vergessen, seine Unterstützung für uns. Wir auch eine Menschen, eine mögen Menschen sind in der Erde. So, we only respect men, we andere politicians. So, Sie sind Mr. Kenneth Galbraith, once again, good morning. Thank you very much for coming. We would like to speak a few words. I just could repeat what my friend Thomas Mann has told. We stand together with Tibetan people in solidarity. And may I remind you the, in a sense, encouraging history of the Baltic nations, which were occupied for 50 years. And our friends in Sweden in 1990 and 91, each Monday midday organized Stockholm meetings in support of the freedom of the Baltic nations. Nobody believed that it would become true, but some members of the Swedish parliament did it Monday after Monday. And so every such effort is important. It makes sense, and I am convinced it is a very, very good explanations and demands what we need to carry into life. And it's our duty, because we have become free. We live in a free world. Our freedom will not be perfect or complete when many nations are suffering under occupation and the future is not guaranteed. So we stand with you, and we very much hope that Tibetans will get a dignified life, that His Holiness will be able to return to his homeland, and that the dialogue with Chinese authorities, a really mutually respecting dialogue, equal dialogue, would start again to solve for the future the preservation of Tibetan culture, language and religion. Thank you. Mr. Thomas Mann, thank you very much. Mr. Kenneth Galbraith, thank you very much for coming again today, as you did yesterday. ད་ལྟ་ཁོ་རང་གཉིས་ཀྱིས་ངོ་སྤྲོད་ཞུས་ཚར་འདུག་རྩ་བའི་ཐོག་ཐོ་མཱས་མཱན་ང་ཚོའི་བོད་དོན་རྒྱབ་སྐྱོར་ཚོགས་པའི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་རེད། ད་ལོ་མང་པོ་ང་ཚོའི་བོད་དོན་ཐོག་རྒྱབ་སྐྱོར་གནང་མཁན་དང་ཚོགས་གཙོ་གནང་རེད། དེ་ནས་ཇོ་ནི་ཀེ་ལན་ཁོ་རང་ད་ལྟ་ཁ་སང་ཆིབས་བསྒྱུར་གནང་སོང་ང་། དེ་རིང་ཆིབས་བསྒྱུར་གནང་རེད། ཁོ་རང་ད་ལྟ་བཱལ་ཊིག་ཨི་སི་ཊོ་ནི་ཡ་ཟེར་མཁན་ཡིན་དུས་ཙང་ནས། ཨ་ནི་ཁོ་ཚོའི་ལུང་པ་ལོ་50་ཨུ་རུ་སུ་ལུང་པའི་འོག་བསྡད་དུས་ཙང་ནས། ཨ་ནི་གཅིག་ལུང་པ་ཆུང་ཆུང་ཨི་སི་ཊོ་ནི་ཡ། ལི་ཐུ་ནི་ཡ། ཨ་ནི་ལ་ཊི་ཝི་ཡ། ཆུང་ཆུང་གསུམ་སུ་གང་གིས་ཨ་ནི་རང་དབང་ཐོབ་དགོས་རེད་བསམ་ཡས་མེད་པའི་ལུང་པ་གསུམ། ཨ་ནི་མནར་གཅོད་འོག་ལ་བསྡད་འདུག་རེད། དེ་དུས་ཙང་ནས་ཨ་ནི་སུའི་ཏན་གྱི་ཨ་ནི་གྲོས་ཚོགས་འཐུས་མི་ཁ་ཤས་ཤིག་གིས་གཟའ་ཟླ་བ་ཆ་རྐྱེན། ད་ལྟ་འདི་ནང་བཞིན་ཨ་ནི་ཁོང་ཚོའི་ལུང་པའི་ཆེད་དུ་ངོ་རྒོལ་བྱས་རེད། དེ་དུས་ཁོང་སུ་གང་གིས་ཨ་ནི་ཨེ་སི་ཏོ་ནི་ཡ་ལ་ཊི་ཝི་ཡ་ལི་ཐུ་ནི་ཡ་རང་དབང་ཐོབ་ཀྱི་རེད་བསམ་དྲན་གྱི་ཡོད་མ་རེད། བྱུང་རེད། དེ་ཡིན་ན་ལྷན་རྒྱས་ཚོ་དུ་འབད་བརྩོན་བྱས་དཔེ་མི་སྲིད་གལ་ཆེན་པོ་རེད། འདི་རྒྱུ་འབྲས་མཐུན་གྱི་རེད། མ་གཞི་ནས་ཨ་ནི་ང་ཚོ་རང་དབང་ཐོབ་རེད་དེ། ང་ཚོ་རང་དབང་འདི་ཨ་ནི་མཐར་ཐུག་གི་རང་དབང་ཡོང་གི་མ་རེད། གལ་སྲིད་ཨ་ནི་ད་རྒྱལ་སྤྱིའི་ཐོག་ལ་ཨ་ནི་མི་མང་པོ་གཞན་དག་རང་དབང་མེད་པ་ཡིན་ན་ཨ་ནི་ཁོ་ཚོ་རང་དབང་འདི་མཐར་ཐུག་རང་དབང་མ་རེད། ཡིན་ཙང་ང་ཚོ་རྒྱུན་དུ་ནས་ཁྱེད་རང་ཚོ་གི་རྒྱབ་ལ་ཡོད། ཨ་ནི་ག་རེ་ཟེར་དགོས་རེད། རྒྱལ་བ་རིན་པོ་ཆེ་ཨ་ནི་མཛད་བྲེལ་ཆེན་པོ་རེད། ཡིན་ཙང་རང་རྒྱལ་གྱི་རྒྱབ་སྐྱོར་ཡོད་རེད། སེམས་ཤུགས་མ་ཆག་མུ་མཐུད་ནས་འབད་བརྩོན་གནང་ཟེར་བྱས་དེ་སེམས་འགུལ་ཐེབས་ཡས་ཀྱི་བཀའ་སློབ་གནང་སོང་། Thank you once again, Mr. Ma. Thank you, Mr. Kevin, once again for coming. And I hope both of you have decided to come to September to Dharamsala. སྟག་ཚང་དཀོན་མཆོག་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ང་ཚོའི་ད་ལྟ་བོད་མི་གདུང་སེམས་མཉམ་སྐྱེད་ལས་འགུལ་ཚོགས་པའི་ད་ལྟ་མི་ཚང་དྲུག་གི་ནམ་རྒྱུན་ཇེ་ནི་ཝ་ལ་གཟའ་ལྷག་པ་ད་གཉིས་པ་དེ་ལ་ཟླ་བ་གཅིག་གི་ནང་གཉིས་པ་དེ་ལ་ང་ཚོ་ལས་འགུལ་ཅིག་སྤེལ་བསྡད་ཡོད་རེད་བ། ད་རེས་དམིགས་བསལ་གྱི་ད་ལྟ་སྦེལ་ཇམ་གྱི་ད་ལྟ་གྲོས་ཚོགས་མདུན་ལ་ཁ་རྩང་ཅིག་ཡོད་རེད། ཉིན་གཉིས་ཀྱི་རིང་ལ་ལས་འགུལ་ཅིག་སྤེལ་འདུག་བ། དེ་དགོས་པ་རྒྱུ་མཚན་དེ་དམིགས་བསལ་གྱི་ག་འདྲ་འདྲ་བྱས་ནས་ཐག་གཅོད་འདྲ་བྱུང་རེད། སྤྱིར་བཏང་གི་ད་ང་ཚོ་ལས་འགུལ་སྤེལ་ཡ་དེ་གལ་ཆེན་པོ་ཞིག་མཐོང་གི་ཡོད། ད་ག་ནང་བཞིན་གྱི་ང་ཚོ་མཉམ་འབྲེལ་རྒྱལ་ཚོགས་ལ་ཞུ་གཏུག་བྱེད་ཡ་དེ་གལ་ཆེན་པོ་མཐོང་བ་ནང་བཞིན་གྱི་ང་ཚོ་ཡུ་རོབ་གྲོས་ཚོགས་མདུན་ལ་ཨ་ནི་ཞུ་གཏུག་གི་ལས་འགུལ་སྤེལ་དགོས་པ་དེ་ཡང་གལ་ཆེན་པོ་མཐོང་སོང་། དེ་ཡིན་དུས་སྒང་ལ་ཨ་ནི་ཅིག་ང་ཚོ་གི་རྩ་དོན་འདིའི་ཆེད་དུ་ད་ང་ཚོ་ཐབས་ལམ་མེད་ན་མ་གཏོགས་ཡོད་པ་གང་གོ་སྐབས་གང་ན་གོ་སྐབས་འདི་ག་རེ་བྱས་ན་དགའ་འདུག་དེ་འདྲ་གི་ཐོག་ལ་བསམ་བློ་བཏང་ནས་ཨ་ནི་ད་རེས་ཡུ་རོབ་མཉམ་འབྲེལ་འདི་གལ་ཆེན་པོ་ཞེ་པོ་ཅིག་མཐོང་ནས་འདིའི་མདུན་ལ་ང་ཚོ་ལས་འགུལ་སྤེལ་གི་ཡོང་བ་ཡིན་ཟེར་ཞུ། ལགས་སོ། ད་དེ་ལས་འགུལ་སྤེལ་བའི་སྐབས་དེ་ལ་ཅིག་རྒྱབ་སྐྱོར་བྱེད་མཁན་གྱི་ཡུ་རོབ་ཀྱི་ད་ལྟ་གྲོས་ཚོགས་འཐུས་མི་ཡིན་ན་རེད། ད་ལྟ་མི་མང་ཡིན་ན་རེད། དེ་འདྲའི་གི་རོགས་པ་རྒྱབ་སྐྱོར་བྱེད་མཁན་ག་འདྲས་བྱུང་སོང་། ད་འདི་ད་ལྟ་འདི་ང་ཚོ་ལས་འགུལ་སྐབས་ལ་ད་ང་ཚོ་ས་གནས་ཀྱི་ག་རེ་ཟེར་དགོས་རེད། སྦེལ་ཇམ་ས་གནས་ཀྱི་དོན་གཅོད་ཨ་ནི་སྐུ་ངོ་བཀྲ་ཤིས་ཕུན་ཚོགས་ལགས་གཙོས་པའི་རིག་འཛིན་ཆོས་སྒྲོན་ཁོ་ཚོ་ཚང་མ་གི་མཐུན་འགྱུར་གྱི་འོག་ནས་ད་རེས་གྲོས་ཚོགས་ཀྱི་འཐུས་མི་ད་ཁ་སང་ཡིན་ན་གྲོས་ཚོགས་འཐུས་མི་གཉིས་བཅས་དེ་རིང་གྲོས་ཚོགས་འཐུས་མི་ད་གྲངས་ཀ་དེ་ཏག་ཏག་ཤེས་ཀྱི་མི་འདུག་ལྔ་དྲུག་ཙམ་ཕེབས་ཡོད་རེད། ཨ་ནི་དེ་ནང་བཞིན་གྱི་ཁོ་ཚོ་གི་གཏམ་བཤད་གནང་ཡ་དང་རྒྱབ་སྐྱོར་གནང་ཡ་དང་དེ་ཚོ་གི་ང་ཚོ་ལ་ཨ་ནི་སེམས་འགུལ་ཐེབས་པའི་བཀའ་སློབ་དེ་འདྲ་གནང་སོང་། ང་ཚོ་གི་འཐབ་རྩོད་དེ་མུ་མཐུད་ནས་བྱེད་དགོས་པ་རེད། འཐབ་རྩོད་དེ་བྱེད་ཡ་ཡིན་ན་ཏན་ཏན་གྲུབ་འབྲས་ཐོན་གྱི་རེད། དཔེར་ན་ཡུ་རོབ་ཀྱི་ནང་ལོགས་ལ་ཨ་ནི་རྒྱལ་ཁབ་ཆུང་ཆུང་གསུམ་ཙམ་ཟིག་ལ་དེ་འདྲ་བྱས་ནས་སོ་སོ་གི་དཀའ་ལས་བརྒྱབ་ནས་རང་བཙན་རག་ཡ་གི་གནས་སྟངས་དེ་འདྲ་ཆགས་ཡོད་རེད། དེ་འདྲ་ཡིན་དུས་སྒང་ལ་ཁྱེད་ང་རང་ཚོ་ངོས་ནས་ཡང་དཀའ་ལས་དེ་འདྲ་བརྒྱབ་ནས་ཨ་ནི་བྱེད་དགོས་ཀྱི་རེད་ཟེར་ནས་དེ་འདྲ་གི་ཨ་ནི་ལམ་སྟོན་གནང་བ་དེ་དཔེ་དགའ་བོ་བྱུང་། འོ་དེ་འདྲ་ཅིག་རེད། དེ་རེད། ལགས་སོ། བཅར་འདྲི་གོ་སྐབས་གནང་བ་ཐུགས་རྗེ་གནང་། ཐུགས་རྗེ་དཀོན་མཆོག་ལགས། ཉི་མ་ཚེ་རིང་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། དེ་རིང་ད་དེ་ཁྱོད་རང་དབུས་གཙང་གི་ཚོགས་གཙོ་མ་གཏོགས་ནི་ང་ཚོ་ད་ལྟ་བོད་མིའི་གདུང་སེམས་མཉམ་སྐྱེད་ཀྱི་ལས་འགུལ་ལ་རྒྱབ་སྐྱོར་བྱས་ནས་གི་འཇིགས་དུས་སྒྲོན་ཡ་རེད་ཚང་མ་བྱས་སོང་ཨ། དེ་ད་ཚོར་སྣང་འདྲ་ག་འདྲ་བྱུང་སོང་། ད་ལྟ་ཁོང་ཚོ་གི་ད་མང་པོ་ཟིག་སྔོན་མ་ཇེ་ནི་ཝ་ལ་བྱས་ཡོད་རེད། དེ་ལ་ད་དམིགས་བསལ་གྱི་དེ་རིང་པར་ལི་མེན་འདིའི་མདུན་ལ་བྱས་ཡོད་རེད་བ། དེ་རིང་ཁྱོད་རང་ཡོང་ནས་གི་ཅིག་ཚོར་བ་འདྲ་བོ་ག་འདྲ་བྱུང་སོང་། ད་དེ་རིང་ང་རང་གི་ཚོར་བ་ཟེར་ནས་མི་འདུག་ད་ཅིག་དེ་ལ་ཡ་ཡོད་མེད་ན་རྣམ་པ་ཚོས་ཀྱི་སོ་སོའི་གི་ད་ཅིག་རྩ་ཆེན་པོའི་དུས་ཚོད་དེ་བཏང་ནས་གི་བོད་བསྟན་པ་ཆབ་སྲིད་དོན་དག་ལ་བཏང་པ་དེ་ལ་ཡ་ཅིག་སོ་སོ་ལ་ཡིན་ནས་གི་འགན་ཅིག་ཡོད་པ་དང་སོ་སོའི་ངོས་ནས་མཉམ་ཞུགས་བྱེད་དགོས་པ་དེ་གལ་ཆེན་པོ་ཡིན་པ་ཅིག་ངོ་བོ་ཅིག་དང་སོ་སོ་ལ་ཚོར་སྣང་ཤུགས་ཆེན་པོ་བྱུང་སོང་ཞུ་ཡ་ཡིན། འདི་ག་ལ་ཡ་ང་ཚོ་ད་ཚང་མ་ལོག་ལ་ཡ་ད་ཅིག་མི་རེ་ངོ་རེ་ལ་ཡ་འགན་ཡོད་པ་ཞིག་དང་གང་ཅིའི་ཐོག་ལ་ཡ་མཉམ་ཞུགས་བྱེད་དགོས་ཡིན་པ་དེ་གལ་ཆེན་པོ་ཞེ་པོ་ཞིག་མཐོང་གི་འདུག་ད་ལྟའི་དུས་ཚོད་དེ་ཨ་ནི་ཛ་དྲག་པོ་ཉག་ཕྲ་བོ་ཕྱིན་པ་དེ་ལ་ཡ་ང་ཚོ་གི་ད་ཅིག་ནུས་པ་དེ་མ་ཟད་ཚང་མ་གཅིག་ལ་སྤུངས་ཡ་དུས་ཚོད་ཤར་ཤག་ཟེར་བྱས་དེ་ཞུ་དགོས་བྱུང་སོང་། ཐུགས་རྗེ་གནང་། ཐུགས་རྗེ་གནང་། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཚེ་རིང་རྒྱལ་པོ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཚེ་རིང་རྒྱལ་པོ་ལགས་ད་བོད་མིའི་གདུང་སེམས་མཉམ་སྐྱེད་ཀྱི་མི་ཚང་དྲུག་གིས་ང་ཚོས་ད་ལྟ་ལས་འགུལ་ཅིག་ནམ་རྒྱུན་སྤེལ་བསྡད་ཡོད་རེད་བ། ལགས་རེད། ད་རེས་དམིགས་བསལ་གྱི་དེ་ད་སྦེལ་ཇམ་རྒྱལ་ས་ལ་ད་ལྟ་གྲོས་ཚོགས་མང་པོ་ཞིག་གི་མདུན་ཐང་ལ་ཁ་རྩང་བྱས་རེད། དེ་རིང་བྱས་ཡོད་རེད། དེ་རིང་ད་དེ་གི་ཁྱོད་རང་གི་ཅིག་ད་མི་ཚང་དྲུག་གི་ངོས་ནས་གི་ཁྱོད་རང་གི་མི་གཅིག་ཆགས་བསྡད་ཡོད་རེད། དེ་ནང་གི་དེ་གི་ཁྱོད་རང་ཚོར་སྣང་འདྲ་ད་འདི་ལ་ཡག་པོ་བྱུང་སོང་བསམ་ཚུལ་ག་འདྲས་ཚོར་སྣང་འདྲ་ག་འདྲས་བྱུང་། ངས་འདུག་བལྟས་པས་ན་གནམ་གཤིས་དང་མི་དང་གང་ག་འདྲ་བོ་འདྲ་བོ་འདུག་ལགས་སོ། ཡིན་ནས་ ཡིན་ནའི་ང་ཚོ་ལས་དོན་འདི་ལས་སླ་པོ་ཞིག་མ་རེད། ཡིན་ནའི་བྱུང་ཡ་ཡག་པོ་ཞེ་དྲག་བྱུང་སོང་བསམ་གྱི་འདུག་གང་ཡིན་ཟེར་ན་ང་ཚོ་དགོས་ཡ་དེ་ག་རེ་ཡིན་ན་གྲོས་ཚོགས་མི་འདི་གི་དེ་ང་ཚོ་ཡག་པོ་ཞིག་གསལ་བཤད་བྱེད་དགོས་དང་ཁོང་ཚོ་ང་ཚོ་ལ་མཉམ་ཞུགས་གནང་ཡ་དེ་གདུང་སེམས་མཉམ་སྐྱེད་གནང་ནས་ཕེབས་ཡ་དེ་འདི་ང་ཚོའི་ལས་འགན་གཙོ་བོ་དེ་རེད། ཡིན་ནའི་ད་ཁོ་དེ་ང་ཚོ་དཀའ་ལས་མ་བརྒྱབ་པ་ལ་དངོས་གྲུབ་རག་ཡ་ཡོད་མ་རེད། ངས་ཡག་པོ་བྱུང་བསམ་དྲན་གྱི་འདུག་འདི་ལྷག་ང་ཚོ་བྱེད་ཐུབ་ཡ་ཡོད་མ་རེད། ཡོང་ཡ་ཡོད་མ་རེད། ལགས་སོ། དེ་ནས་ག་ཚོད་ཡིག་ཆ་བཀྲམ་ཡ་རེད། དེ་འདྲའི་མང་པོ་ཅིག་འདུག་ཡིག་ཆ་ག་ཚོད་འདྲ་འགྲོ་ཡོད་ན། ད་ཡིག་ཆ་ཁ་སང་ཕལ་ཆེར་ཤོག་ལྷེ་1500་ལྷག་འདྲ་འགྲོ་རེད། དེ་རིང་500་ལྷག་ཙམ་འགྲོ་རེད། ལགས་སོ། དེ་འདོད་པ་ཁེངས་འདྲ་བྱུང་སོང་། ད་ག་འདྲ་བྱུང་སོང་། ད་ཨ་མས་ང་ཚོ་ཡི་གེ་སྤྲད་ཚེ་ཁང་པ་ལ་ཁོང་ཚོ་གིས་འདོད་པ་ཁེངས་པ་ལས་ཀ་བྱེད་ཀྱི་རེད་བསམ་པ་ད་དྲན་གྱི་མི་འདུག་ཡིན་ནའི་ང་ཚོ་གལ་ཆེ་ཤོས་དེ་དྲིལ་བསྒྲགས་རེད། ལགས། དྲིལ་བསྒྲགས་བྱེད་ཡས་དེ་ཁོང་ཚོ་ཧ་གོ་བ་ཡིན་ན་ཨ་ལས་བོད་པ་ཟེར་མཁན་དེ་དཀའ་ངལ་འདི་འདྲ་ཞིག་འདུག་མི་འདི་གིས་དེ་འདི་འདྲ་འདི་འདྲ་བྱེད་ཀྱི་འདུག་ཟེར་ནས་རྒྱལ་ཁབ་དེ་མི་རིགས་ཀྱི་དོན་དག་ལ་འདི་འདྲ་བྱེད་ཀྱི་འདུག་བསམ་བློ་དེ་སླེབས་པ་ཡིན་ན་ག་ལེ་ག་ལེ་ཁོང་ཚོ་ང་ཚོ་ལ་རྒྱབ་སྐྱོར་རག་གི་རེད་བསམ་གྱི་འདུག་ལགས་སོ། ཐུགས་རྗེ་གནང་། བཅར་འདྲི་གོ་སྒྲིག་གནང་། ཐུགས་རྗེ་གནང་། བོད་རིགས་མི་མང་གི་ཚོགས་གཙོ་ཀརྨ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ཁ་སང་ད་ལྟ་ང་ཚོ་སྐྱིད་སྡུག་མཉམ་མྱོང་གི་བོད་རིགས་སྤུན་ཟླ་ད་ལྟ་མི་ཚང་དྲུག་གི་ལས་འགུལ་ནམ་རྒྱུན་གྱི་གཟའ་ལྷག་པ་ཆ་ཅན་ད་ཟླ་བ་གཅིག་གི་ནང་གི་གཉིས་སྤེལ་དེ་ཡོད་རེད། དེ་ནས་ད་དེ་རིང་ང་ཚོ་ད་སྦེལ་ཇམ་ལ་ང་ཚོ་དང་པོ་ཁྱོད་རང་ཚོ་ད་འདི་ལ་ཅིག་གྲོས་ཚོགས་ཡུ་རོབ་ཀྱི་གྲོས་ཚོགས་ནང་དང་དེ་ལས་ལ་ཅིག་འདི་ལ་ཅིག་ཡོང་གི་སི་འབྲེལ་བ་འདྲ་དང་པོ་ག་འདྲ་འདྲ་བྱུང་སོང་། དེ་ཐོག་མ་དེ་ལ་འབྲེལ་བ་གནང་མཁན་དེ་ད་ལྟ་ན་དཀོན་མཆོག་ལགས་རེད། དཀོན་མཆོག་ལགས་ཁོ་རང་གིས་ཨ་ནི་ད་དེ་ལ་ཡ་དུ་ལས་འགུལ་ཅིག་སྤེལ་ཡིན། ད་གཙོ་བོ་དོན་གཅོད་ལས་ཁུངས་ལ་ཆ་ཚང་འདྲ་པོ་ཅིག་ཞུས་ཡོད། ཡིན་པས་ནས་ད་དུ་བ་ཅིག་རོགས་རམ་གནང་རོགས་གནང་ཟེར་བྱས་གསུང་གི་འདུག་ཨ་ནི་དེ་སོང་ཙང་ཨ་ནི་ད་ཕལ་ཆེར་ཟླ་བ་གཅིག་གི་སྔོན་ནས་ཡིན་པ་ཡོད། ཁོ་རང་གིས་དུ་ཟེར་བྱས་འབྲེལ་བ་གནང་སོང་། ཨ་ནི་དེ་ལ་ཡ་ང་ཚོ་བོད་རིགས་ཚོགས་པའི་རྒྱུན་ལས་ཡོངས་ཀྱིས་དེ་ལ་ཡ་དཔེ་མ་སྲིད་པའི་ཅིག་དགའ་བསུ་ཞུ་བ་དང་ཨ་ནི་རྒྱབ་སྐྱོར་གྱི་རྣམ་པ་དུ་བསྟན་གྱི་ཡིན་ཟེར་བྱས་མོས་མཐུན་བྱུང་བ་བྱས་བྱས་ཨ་ནི་དུ་ཟེར་བྱས་འབྲེལ་བ་དེ་འོ་དུ་བྱུང་སོང་ཞུ་བ་ཡིན། ལགས་སོ། དེ་ནས་ད་ཁ་སང་ང་ཚོ་བོད་སྐད་ད་ལྟ་རྒྱལ་ཚོགས་ཀྱི་ཡང་ལས་ཁུངས་ཆེ་བ་གཅིག་གི་མདུན་ལ་ཁ་སང་བྱས་ཡོད་རེད། དེ་རིང་ད་ཁ་སང་གྲོས་ཚོགས་འཐུས་མི་གཅིག་ཕེབས་ནས་གི་ཁོང་ཚོ་གི་གྲོས་ཚོགས་གཅིག་གཉིས་ཙམ་ཕེབས་ནས་གི་ཁོང་ཚོ་གི་རྒྱབ་སྐྱོར་ཡོད་ཟེར་ནས་གི་སྐད་ཆ་བཤད་ཡོད་རེད། དེ་རིང་ད་གྲོས་ཚོགས་འཐུས་མི་ཡང་ཁ་ཤས་ཅིག་ཕེབས་ནས་གི་སྐད་ཆ་བཤད་སོང་ཨ། དེ་དང་ཡིན་གྱི་གི་ད་དེ་རིང་ཁྱོད་རང་ཅིག་འདི་ལ་ཡོང་ནས་གི་ཁོང་ཚོ་ཡོང་ནས་གི་ཅིག་གྲོས་ཚོགས་ནང་ལ་ཡིན་ན་རེད། ཅིག་གྲོས་ཚོགས་འཐུས་མི་དེ་ཚོ་རྒྱབ་སྐྱོར་གནང་སྟངས་ཡིན་ན་རེད། ག་འདྲ་དེ་ལ་ཅིག་ཚོར་བ་འདྲ་མ་སོང་ནས་ག་འདྲ་བྱུང་སོང་། ད་ཁ་སང་ཕ་གིའི་ཤུ་མན་མདུན་ལ་ཡ་དུ་ཆུ་ཚོད་9་པ་ནས་ལས་འགུལ་འགོ་འཛུགས་གནང་བ་རེད། སྐབས་དེ་དུས་ཙམ་པ་གྲོས་ཚོགས་ཀྱི་འཐུས་མི་ཅིག་ཕེབས་བྱས་བཀའ་སློབ་གནང་བ་རེད། ད་རང་ཞོགས་ཀས་དེ་ཆུ་ཚོད་ད་10་པ་ལ་ཡ་དུ་མཛད་སྒོ་འགོ་འཛུགས་ཀྱི་སྐབས་སུ་ཨ་ནི་ང་རང་ཚོ་ད་དུས་རྒྱུན་དུ་ནས་རྒྱབ་སྐྱོར་གནང་བསྡད་མཁན་ཐོ་མཱས་ལགས་དང་ཨ་ནི་ཁོ་རང་ཚོ་གྲོས་ཚོགས་ཀྱི་འཐུས་མི་ལྔ་ཙམ་ཕེབས་བྱས་དངོས་གནས་དྲང་གནས་ཀྱི་ཅིག་གི་ང་རང་ཚོ་བོད་མི་རིགས་འདི་ད་གནས་སྟངས་ཐབས་སྐྱོ་པོ་ཞེ་པོ་ཅིག་ནང་གནས་བསྡད་ཡོད་རེད། དེ་ཡིན་ནའི་ད་རྒྱལ་སྤྱིའི་གི་ད་གནད་ཡོད་མི་སྣ་མང་པོ་ཅིག་གིས་ཡ་འདི་ལ་ཡ་མཐོང་སྣང་དང་ཨ་ནི་ཅིག་གི་ང་ཚོ་ལ་ཡ་ལམ་སྟོན་བཀའ་སློབ་དང་ཨ་ནི་སེམས་གསོ་དེ་འདྲ་གནང་དུས་ཙམ་པ་ཧ་མ་སྲིད་པའི་ཨ་ནི་ཧ་ལས་པའི་གི་ཨ་ནི་སེམས་ཚོར་དྲག་པོ་ཅིག་འདུག་བྱུང་སོང་ཞུ་ཡ་ཡིན། ཅིག་མཐོང་སོང་། དེ་གཅིག་རེད། ཨ་ནི་ད་ག་ནང་བཞིན་གྱི་ང་ཚོ་ལས་འགུལ་འདི་2012་ནས་བྱས་བྱས་འདུག་འགོ་བཙུགས་གནང་ཤག་ཨ་ནི་རྦད་དེ་ད་ད་ལྟ་སུད་སི་ཇི་ནི་ཝ་གི་མདུན་ལ་ལས་འགུལ་སྤེལ་ཡ་རེད། ཨ་ནི་མངའ་སྡེ་ཁག་གི་ད་ཅིག་གི་ལྷན་ཁང་ཟེར་ནས་མི་འདུག་ད་དེ་ཚོ་ལ་ཡ་སྙན་ཞུ་ཕུལ་ཡ་རེད། ཨ་ནི་ད་ག་ནང་བཞིན་བོད་རྒྱལ་ཁབ་ཀྱི་རྒྱལ་དར་ཡར་སྒྲེང་འཛུགས་གནང་ཡ་གི་རེ་སྐུལ་ཞུས་པ་ལ་སོགས་པའི་ལས་འགུལ་ཁག་མང་པོ་ཅིག་འདུག་གནང་ཤག་འདི་དང་དམིགས་བསལ་གྱི་ཨ་ནི་ད་ད་ལྟ་ང་རང་ཚོ་བོད་ཀྱི་ད་མི་འབོར་འཕེལ་རྒྱས་ཀྱི་ཆེད་དུ་རྒྱ་གར་ལ་བཞུགས་མཁན་གྱི་ད་ཅིག་སྤུ་གུ་མང་པོ་སྐྱེ་མཁན་དེ་ཚོ་ལ་ཡང་ཅིག་གི་མཐུན་འགྱུར་སྦྱར་ཡ་དེ་འདྲས་ཀྱི་ལས་འགུལ་དུ་སྤེལ་གནང་ཤག་ཨ་ནི་དེ་ཚོ་ད་རྩ་བའི་གི་ངས་དུ་ཇི་ནི་ཝར་མདུན་ལ་ཡ་ལས་འགུལ་སྤེལ་གྱི་ཡོད་པ་དེ་ཚོ་ད་སྔོན་མ་ནས་ངས་དུ་གསར་འགྱུར་བརྒྱུད་ལམ་ནང་ནས་མཐོང་བསྡད་ཀྱི་ཡོད་པ་རེད། སེམས་ལ་ཡ་སེམས་ཚོར་ཧ་ལས་པའི་ཡག་པོ་ཅིག་བྱུང་བསྡད་ཀྱི་འདུག་ག་རེ་ཡིན་ཟེར་ན་ང་རང་ཚོ་ད་ལྟ་བོད་ཀྱི་གནས་སྟངས་ཛ་དྲག་རེད། ང་རང་ཚོ་སྒྲིག་འཛུགས་དང་ཚོགས་པ་ཁག་གི་ལས་འགུལ་གཅིག་པོ་ལ་སྒུག་མ་བསྡད་བྱས་བྱས་སོ་སོ་རང་ངོས་ནས་དེ་འདྲས་གནང་ཐུབ་ཡག་གི་མིག་དཔེ་བཟང་པོ་ཅིག་འདུག་སྟོན་གནང་པ་དེ་ཧ་ལས་པའི་ཡག་པོ་རེད་བསམ་གྱི་འདུག་དེ་སོང་ཙང་ད་ཁོ་རང་ཚོ་གི་སྤེལ་བ་དེ་ལ་ཡ་ང་རང་ཚོ་གི་ད་འཛམ་བུ་གླིང་གི་ས་ཆ་ག་པར་ཁོ་རང་ཚོའི་ལས་འགུལ་དེ་སྤེལ་བ་ཡིན་ནའི་དེ་ནང་ཡ་བོད་པ་མཉམ་ཞུགས་བྱེད་ཡ་རེད། ལས་འགུལ་དེ་ཚོའི་ནང་རྒྱབ་སྐྱོར་གནང་ཡག་དེ་དཔེ་མ་སྲིད་པའི་གལ་ཆེན་པོ་རེད་ཤག་ཅེས་བྱས་དེ་གཅིག་ཞུ་ཡ་ཡིན། ལྷག་པར་དུ་ད་ང་ཚོ་ད་ཡུ་རོབ་དང་ད་ནུབ་ཕྱོགས་རྒྱལ་ཁབ་ནང་ལ་ཡ་འཚར་ལོངས་ ཟེར་ནས་མི་འདུག་སྐྱེད་སྲིང་བྱས་པའི་སྤུ་གུ་དེ་ཚོ་ལ་ཡ་ང་རང་ཚོ་བོད་མི་རིགས་ཀྱི་འཐབ་རྩོད་ཀྱི་ངོ་བོ་དེ་ཁོང་ཚོ་ལ་ཡ་རྩིས་སྤྲོད་བྱེད་ཀྱི་ད་ལམ་ཁ་ཡག་པོ་ཅིག་རེད་བསམ་གྱི་འདུག་དེ་གལ་སྲིད་ང་ཚོ་དེ་འདྲ་མ་བྱས་ཡོད་ན་ཁོ་རང་ཚོ་ཡི་ད་ཕྱི་རྒྱལ་དེ་མི་དང་མཉམ་དུ་བརླག་ཕྱིན་པའི་བཟོ་ཞིག་བྱས། ང་ཚོའི་འཐབ་རྩོད་ཀྱི་ངོ་བོ་དེ་བརླག་པ་ཡིན་ན་དེ་ཡང་དེ་ཅིག་རེད་བ། ང་རང་ཚོ་ཅིག་ངོ་ཚ་དགོས་ཀྱི་ཅིག་ཆགས་ཡོད་རེད་བ། དེ་སོང་ཙང་ད་ང་རང་ཚོ་གི་གང་ལྟར་ང་རང་ཚོའི་བོད་མི་རིགས་ཀྱི་བདེན་མཐའ་དེ་ག་དུས་སེལ་གྱི་ད་མགྱོགས་པོ་སེལ་གྱི་ཡོད་ནའི་འདྲ། ཡང་དུས་ཚོད་རིང་པོ་ལྷག་གི་ཡོད་ནའི་འདྲ། གང་ལྟར་དེ་མ་སེལ་བར་དུ་ད་ཅིག་གི་འཐབ་རྩོད་ཀྱི་ངོ་བོ་དེ་མུ་མཐུད་རྒྱུན་སྲིང་བྱས་ཏེ་དཔེ་མ་སྲིད་པའི་གལ་ཆེན་པོ་རེད་ཅེས་བྱས་འོ་དེ་དྲན་བསྡད་ཀྱི་ཡོད། ཨ་ནི་རྣམ་པ་ཚོ་གིས་ད་དེ་ལས་འགུལ་སྤེལ་བ་དེ་གྲ་སྒྲིག་ཧ་ལས་པའི་ཡག་པོ་གནང་ཤག་དེ་ད་ལྟ་པཎ་ཆེན་རིན་པོ་ཆེ་དང་ཨ་ནི་བོད་ནང་གི་ཆབ་སྲིད་བཙོན་པ་རེད། ཨ་ནི་ད་ག་ནང་བཞིན་གྱི་རང་ལུས་མེར་སྲེག་བཏང་གནང་མཁན་གྱི་དེ་ཚོའི་གི་ལོ་རྒྱུས་དང་ཆ་ཚང་བཅས་དེ་ནས་མར་བཀོད་གནང་ཤག་དེ་ཚོ་ཧ་ལས་པའི་ཡག་པོ་མཐོང་སོང་། དེ་སོང་ཙང་ད་ང་ཚོའི་ངོས་ནས་ད་ཐུགས་རྗེ་ཆེ་ཞུ་བ་རེད། ད་ཁོ་རང་ཚོ་དེ་གི་དངོས་གནས་ཁོ་རང་ལག་གཉིས་ཐལ་མོ་སྦྱར་བྱས་ཐུགས་རྗེ་ཆེ་ཞུ་བ་ཡིན། ད་དུང་ཡིན་ནའི་སེམས་ཤུགས་མ་ཆག་བྱས་བྱས་མུ་མཐུད་སྤེལ་རོགས་བྱེད། ང་ཚོ་ད་སྤྱི་ཚོགས་ནང་ལས་འགུལ་དེ་མུ་མཐུད་འགྲོ་དགོས་ཀྱི་ཡོད་རེད། དེ་ང་ཚོའི་ངོས་ནས་ད་ཡུ་རོབ་ཏུ་བ་ཕེབས་པ་ཡིན་ན་མུ་མཐུད་ནས་ད་སྔར་ལས་ལྷག་པའི་རྒྱབ་སྐྱོར་ཞུ་བ་ཡིན། ད་ག་ནང་བཞིན་གྱི་འཛམ་བུ་གླིང་གི་ཨ་རི་དང་ད་ཅིག་ཡུ་རོབ་རྒྱལ་ཁབ་ག་པར་ཕེབས་པ་ཡིན་ནའི་མི་མང་ཚང་མས་ཡ་དེ་ལ་ཡ་གདུང་སེམས་མཉམ་སྐྱེད་དང་ཕྱར་གྲུ་མཉམ་འདེགས་གནང་རོགས་བྱེད་ཟེར་བྱས་འབོད་སྐུལ་ཞུ་བ་ཡིན། ཐུགས་རྗེ་གནང་། ཀརྨ་ལགས་ད་ལྟ་བོད་རིགས་མི་མང་གི་ཚོགས་གཙོ་རེད་བ། ལགས་ཐུགས་རྗེ་གནང་། ཐུགས་རྗེ་གནང་། རྒྱལ་མཚན་སྒྲོལ་དཀར་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། དེ་འདྲ་དེ་ད་ང་ཚོ་སུད་སི་ནས་ད་ལྟ་བོད་རིགས་གདུང་སེམས་མཉམ་སྐྱེད་ཀྱི་ད་ལྟ་ལས་འགུལ་གྱི་མི་ཚང་དྲུག་གི་འདི་ལས་འགུལ་ཅིག་སྤེལ་ཡོད་རེད། དེ་རིང་དམིགས་བསལ་གྱི་ད་ང་ཚོ་འདི་མཉམ་འབྲེལ་རྒྱལ་ཚོགས་ཀྱི་པར་ལི་མེན་རྒྱལ་ཚོགས་མདུན་ལ་བྱེད་ཀྱི་འདུག་དེ་ཁྱོད་རང་ད་བོད་ནང་ལོགས་ཀྱི་ཆབ་སྲིད་བཙོན་པ་ཅིག་རེད་འདུག་ཆབ་སྲིད་བཙོན་པ་ཅིག་གི་ངོས་ནས་གི་དེ་རིང་ཁོ་རང་ཚོ་གི་ཅིག་ལས་འགུལ་སྤེལ་ཡ་དེ་ཚོར་སྣང་འདྲ་མ་སོང་ན་ག་རེ་བྱུང་སོང་། ད་ཁོ་རང་ཚོ་དེ་རིང་གདུང་སེམས་མཉམ་སྐྱེད་ཀྱི་གདུང་སེམས་ལས་འགུལ་སྤེལ་བ་དེ་ང་རང་ད་ཆབ་སྲིད་བཙོན་པ་ཅིག་ཡིན་པ་དང་ཨ་ནི་བོད་ནང་གི་ཨ་ནི་ཅིག་གི་དཀའ་ངལ་དང་ཅིག་གི་ཚང་མ་ལོ་སོ་སོའི་ལུས་ཐོག་བྱུང་ཙམ་མ་ཡིན་པ་སོ་སོས་ཧ་གོ་གི་ཡོད་པ་དེ་ནི་དེ་འདྲ་ཅིག་དངོས་གནས་ཆ་བཞག་ན་ཨ་ནི་ཁོ་རང་ཚོ་དེ་འདྲའི་དངོས་གནས་ལས་འགུལ་དེ་འདྲ་ཅིག་སྤེལ་ཡ་དེ་ཧང་སང་ཡག་པོ་རེད་བསམ་གྱི་འདུག་ཨ་ནི་གང་ཡིན་ཟེར་ན་ཅིག་ང་ཚོ་ཧོབ་ཙི་ཀ་ཉི་མ་གཅིག་གཉིས་བྱས་པ་དང་ཅིག་སྐད་གྲགས་ཆོད་ཡ་གཅིག་གཉིས་བྱས་པ་དེ་འདྲའི་ལམ་སང་བྱུང་ཡ་དེ་འདྲ་མ་རེད་བ། ང་ཚོ་ལས་འགུལ་དེ་མུ་མཐུད་ནས་སྤེལ་ཏེ་ལས་ཀ་དེ་གའི་མི་སྡུག་རུས་བརྒྱབ་ནས་ད་ཅིག་མུ་མཐུད་ནས་དེ་འདྲ་བྱེད་ཡ་ཅིག་མ་གཏོགས་ཧབ་ཙི་ཀ་ལ་དེ་འདྲ་ཅིག་རག་ཡ་མ་རེད་ལ། ཨ་ནི་ཅིག་གང་ཅིའི་ཐོག་ནས་ད་ང་ཚོ་སྙུག་རུས་བྱས་བྱས་ཨ་ནི་ཆུང་ཆུང་ཅིག་ནས་ཡར་དཔེ་ལྟ་བ་དང་དེ་འདྲའི་ལྟ་བུ་བྱས་བྱས་འདུག་སེ་བྱས་ན་ནི་ང་ཚོ་ཅིག་ག་དུས་ན་སོ་སོའི་ད་རེ་བ་དེ་འགྲུབ་ཀྱི་རེད་བསམ་གྱི་འདུག་གཞན་ཅིག་ཧབ་ཙི་ཅིག་བྱས་ཨ་ནི་ཡང་བར་ཐག་འདྲ་པོ་ཅིག་བཞག་ཡང་དེ་འདྲ་བྱས་ན་ཨ་ནི་ང་ཚོ་ཅིག་ག་རེ་ཟེར་རེད། རེ་བ་བརླག་པའི་འདྲ་པོ་ཚོར་བ་ཟེར་འདུག་བ། ཨ་ནི་དེ་ལས་སོ་སོའི་ཅིག་ག་དུས་ཡིན་ན་སུ་དང་ད་ནམ་རྒྱུན་སོ་སོའི་འཚོ་བ་སྐྱེལ་བ་ནང་བཞིན་ད་བོད་དོན་ཐོག་ལ་ཡ་སོ་སོའི་འཚོ་བ་དེ་ད་སྐྱེལ་བ་དེ་ག་དུས་ན་སོ་སོའི་སེམས་གཏིང་བཅངས་བྱས་བྱེད་དགོས་ར། དེ་ནང་བཞིན་ཨ་ནི་མུ་མཐུད་ནས་དངོས་གནས་གནང་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་བསམ་འདུག་ང་རང་བསམ་ན། ཨ་ནི་ཅིག་ཚང་མ་ལོག་ད་ཁོ་རང་ཚོ་ད་ད་ལྟ་ཐེངས་མ་དྲུག་གི་དེ་འདྲས་ད་ལྟ་བར་དུ་གནང་མི་དཔེ་མི་སྲིད་པའི་ཡག་པོ་བྱུང་ཤག་དངོས་གནས་ཧབ་ཙི་ག་ལ་ད་ཅིག་ཆུང་ཆུང་རེད་ཁ་ཤས་ཅིག་ཡོད་མ་རེད་བསམ་གོ་དེ་ཡིན་ནའི་སོ་སོའི་ལས་འགུལ་ལ་དཔག་པའི་ནུས་པ་ཅིག་ཡོད་རེད་བ། ཨ་ནི་མི་ཚང་མ་ལོ་ལས་འགན་ཡོད་རེད་བསམ་གི་འདུག་ཨ་ནི་དེ་རིང་དེ་ལ་ཅིག་རྒྱབ་སྐྱོར་ལ་ད་ཅིག་ག་རེ་ཟེར་རེད། ང་ཚོ་སྦེལ་ཇམ་ལ་མི་མང་པོ་རེད་རེད་བ། ཨ་ནི་ཁྱབ་བསྒྲགས་ཡི་ག་ལ་གང་འཚམ་བྱས་སོང་རེད་བ། ཨ་ནི་ཡིན་ནའི་མི་ཞེ་དྲག་སླེབས་མི་འདུག་བ། ཞེ་དྲག་ལབ་ནས་མི་སུ་སླེབས་ཐུབ་མི་འདུག་ཨ་ནི་དེ་བློ་ཕམ་རེ་བྱུང་སོང་། གང་ཡིན་ཟེར་ན་བོད་ནང་གནས་སྟངས་ནི་དེ་འདྲ་ཅིག་རེད། ཨ་ནི་རྟག་པར་རེ་ཞིག་གནས་སྟངས་ནི་ཅིག་རེད་རེད་ཟེར་བཤད་ད་ཤེས་མཁན་ཚང་མས་བཤད་ཐུབ་པ་རེད། བཤད་གོ་རེད་དེ་ཡིན་ནའི་ཅིག་དངོས་དོན་ལག་ཟིན་འདྲ་བོ་ཅིག་སོ་སོས་མ་བྱས་བྱས་ནི་བཤད་བསྡད་པས་འགྲིག་མ་རེད་བ། ལགས་འོང་ལགས་འོང་། འོ་ན་དེ་བློ་ཕམ་འདྲ་བོ་བྱུང་སོང་། ད་རྒྱབ་སྐྱོར་ཐོག་ལ་ཡ་ཅིག་དེ་ལ་མི་སླེབས་དེ། ལགས་འོང་། སུ་ད་ཁྱེད་རང་ཚོ་འདྲ་བོ་ཡིན་ན་དཔེ་ཐག་རིང་པོ་དེ་ནས་ཕེབས། ལགས་འོང་། དེ་འདྲའི་དུས་ཚོད་བཏང་ཨ་ནི་གང་ཅི་ཐོག་དེ་འདྲའི་འགྲོ་སོང་བཏང་ཕེབས་དགོས་རེད། ཨ་ནི་ང་ཚོ་ད་ཁེ་ཁྲིད་དེ་ཡོད་རེད། ཨ་ནི་མི་ཚང་མ་ལོ་ལས་ཀ་ད་ཅིག་ཡོད་པ་ད་གཅིག་པ་རེད། འཚོ་བ་སྐྱེལ་དགོས་པ་གཅིག་པ་རེད་བ། ཡིན་ནའི་ད་དེ་ལས་གལ་ཆེ་ད་ཉི་མ་གཅིག་འཚོ་བ་ལས་གལ་ཆེ་ད་སོ་སོའི་མི་རིགས་ད་རྒྱལ་ཁབ་ད་ཉག་ཕྲ་པོ་དེ་འདྲ་ཅིག་སླེབས་འདུག་རེད། ག་དུས་ན་བཤད་འདུག་གོ་ར། བཤད་ནང་བཞིན་ལག་ལེན་ལ་ནི་མ་ཐུབ་པ་དེ་ཐབས་སྐྱོ་པོ་འདྲ་ཅིག་མཐོང་འདུག་ལགས་སོ། ད་རྒྱལ་མཚན་སྒྲོལ་དཀར་ལགས་ཁྱོད་རང་གི་བཀའ་སློབ་ལམ་སྟོན་ཚང་མ་གནང་བ་ལ་བཅར་འདྲིའི་གོ་སྐབས་གནང་བ་ཐུགས་རྗེ་གནང་ཞུ་ཡ་ཡིན། ཐུགས་རྗེ་གནང་། འཛོམས་ལགས་ལགས་པ་བཀྲ་ཤིས་བདེ་ལེགས། ད་ལོ་མང་པོ་ཅིག་སྔོན་ལ་ད་ལྟ་རྒྱལ་ས་ལྷ་ས་ལ་རྒྱལ་དར་ཐོག་མ་དང་པོ་བཀྲམ་མཁན་གྱི་འཛོམས་ལགས་ལ་དེ་རིང་འཚམས་འདྲི་ཞུ་ཡ་དང་ཆབས་ཅིག་ཏུ་དེ་རིང་ང་ཚོ་ད་ང་ཚོ་མི་ཚང་དྲུག་གི་ནམ་རྒྱུན་ཆ་ཆེན་གཟའ་ལྷག་པ་ཆ་ཆེན་ལ། ད་ལྟ་མཉམ་འབྲེལ་རྒྱལ་ཚོགས་མདུན་ལ་ཁོང་ཚོ་གི་ཅིག་ང་ཚོ་བོད་དོན་གྱི་བདེན་མཐའ་གསལ་ཡའི་ཆེད་དུ་ལས་འགུལ་སྤེལ་དང་སྤེལ་བཞིན་པ་རེད། དེ་ཡོང་དུས་དེ་རིང་དམིགས་བསལ་གྱི་ད་ང་ཚོ་འདི་ཡུ་རོབ་ཀྱི་གྲོས་ཚོགས་ཀྱི་མདུན་ལ་ད་མང་པོ་ཞིག་བྱས་འདུག་ཨ། དེ་དུས་ཁྱོད་རང་གི་དེའི་ཚོར་སྣང་འདྲ་མ་སོང་ན་ད་མགྱོགས་པོ་བདེན་མཐའ་གསལ་གྱི་རེད་བསམ་གྱི་འདུག་ད་ག་འདྲས་བྱུང་འདུག་བསམ་གྱི་འདུག་ང་ཡིན་ན་ད་ག་ཅེ་ཡུ་རོབ་དེ་ཚོ་ལ་ཅིག་མགྱོགས་པོ་ཟེར་ན་འདྲ་ག་ཅེ་ང་ཚོ་འཐབ་རྩོད་དེ་ག་ཅེ་མི་གཅིག་ཟེར་ན་ག་ཅེ་ཅིག་ག་དུས་ཡིན་ན་ག་ཅེ་མཚམས་མ་ཆད་བར་དུ་བོད་དེ་འདྲ་མ་ཟད་བར་དུ་ང་ཚོ་འཐབ་རྩོད་དེ་བྱེད་དགོས་པ་རེད། མི་རེ་ངོ་ནས་རྒྱ་ནག་གཞུང་གི་ཡིན་ན་ནི་ག་ཅེ་59ནས་བཟུང་བྱས་བོད་ནང་ལ་ཡ་དེ་ག་ཅེ་དམག་མི་འགྲེམས་འཇོག་ཡ་བྱེད་བྱེད་པ་དེ་རེད། འོང་དེ་བྱེད་བྱེད་པ་ཡིན་ཀ་ལ་ད་ལྟ་ཡིན་ན་ཁོ་དེ་མཚམས་མ་ཆད་བར་དུ་ང་ཚོ་འཐབ་རྩོད་དེ་མཚམས་ཆད་ཁོ་ར་ཡོད་མ་རེད། བོད་མི་ཡིན་པའི་ངོས་ནས་ག་ཅེ་ཐག་བཅད་ཡོད། ལྷག་པར་དུ་ག་ཅེ་ང་ཚོ་ནང་ན་བོད་ཀྱི་མི་མང་དེ་ག་ཅེ་ནང་ལས་བོད་ནང་ལས་ཅིག་ཞི་བདེ་ཅིག་དང་བོད་ནང་ལས་ག་ཅེ་ཅིག་ང་ཚོ་དེ་ཁྲིམས་དང་མཐུན་པའི་ག་ཅེ་རང་དབང་ཅིག་མ་ཐོབ་བར་དུ་ང་ཚོ་ཕྱི་རྒྱལ་ལ་ཡོད་པའི་ང་ཚོ་རང་དབང་ལུང་པ་ཡོད་ན་ན་དེ་ག་ཅེ་དེ་ང་ཚོ་འཐབ་རྩོད་དེ་ག་ཅེ་དམ་དུས་ནམ་ཡང་མཚམས་བཞག་ཡ་ཁོ་རང་ཡོད་མ་རེད། དེ་སོ་སོ་ང་ཚོ་ག་ཅེ་འུར་དུ་གལ་སོ་སོ་དང་དུ་ལེན་པའི་སོ་སོ་ལས་འགན་ཅིག་སོ་སོ་རེད་དེ་བསམ་གྱི་འདུག་ལས་འགན་དེ་ཐུགས་རྗེ་ཆེ། ཡིན་ན་ཡང་མ་འོངས་པ་ལ་ད་ང་རང་ཚོ་གི་དངོས་གནས་ཁོ་རང་ཚོ་མི་ཚང་དྲུག་གི་ནང་ནས་དངོས་གནས་བྱེད་དགོས་རེད། ཁྱོད་རང་གི་དངོས་གནས་གི་ད་བོད་ཀྱི་རྒྱལ་དར་ལྷ་ས་ལ་བསླངས་པའི་སྐབས་དེ་ལ་ཁྱོད་རང་ལ་ཚོར་བ་འདྲ་ག་འདྲ་བྱུང་། དང་པོ་གཅིག་སེམས་ནང་ལ་མ་རེད་གཅིག་བསླང་དགོས་བསམ་ཡས་གི་དམིགས་ཡུལ་དེ་དང་པོ་ད་ང་ཚོ་སྤྱི་བཏང་ང་ཚོ་མགོ་འཐོམས་ཟེར་ན་ད་ང་ཚོ་བོད་ནང་ལོགས་ལ་ཞུ་ཞུ་ཞུ་ལོ་ཡི་དུས་གི་མགོ་མི་ཚུགས་ཡས་ཟེར་ན་ད་མ་རེད། དེ་བོད་ནང་ལོགས་དངོས་གནས་རྒྱལ་གཅེས་དཔའ་བོ་མང་པོ་ཞིག་བྱུང་ཡོད་རེད། ད་དེའི་སྐབས་ལ་ད་ཁྱོད་རང་གཅིག་རྒྱ་ནག་གི་དེའི་ཁ་ཐུག་ལ་འཇུ་ཡ་དང་དེ་མནར་གཅོད་བཏང་ཡ་དེ་ག་འདྲ་འདྲ་བྱུང་སོང་ཚོར་སྣང་། ངས་དེ་ཡ་དེ་ཚོར་བ་དེ་གང་ཡིན་ན་དང་པོ་ནི་ང་རེ་སྤོ་བོ་དང་རྨོ་མོ་གཉིས་ཀྱི་ཁ་ཆེ་ཨ་ནི་ཁ་ཆེ་བོད་ཀྱི་རྒྱལ་དར་ཡོད་པ་དང་བོད་དེ་རང་དབང་ཡིན་པ་དང་བོད་ཀྱི་ཁ་ཆེ་རྒྱལ་པོ་སྲོང་བཙན་སྒམ་པོ་ནས་བྱས་བྱས་ཁ་ཆེ་བོད་ཀྱི་རྒྱལ་རབས་དེ་གཙང་མ་ཡིན་པ་ཅིག་ངོ་སྤྲོད་བྱས་བྱས་དེ་སེམས་ལ་བྱས་བྱས་ངས་བོད་ཀྱི་རྒྱལ་དར་དེ་ཁ་ཆེ་རི་མོ་བྲིས་བྱས་ཁ་ཆེ་བཙུགས་པས། ཨ་ནི་རེད། ད་ང་ཚོ་དངོས་གནས་རྒྱལ་བ་རིན་པོ་ཆེ་བོད་ལ་ཅིག་གདན་འདྲེན་ཞུ་ང་ཚོ་བལ་ཡུལ་རེ་བ་གཏོང་བ་ནང་བཞིན་གྱི་ང་ཚོ་ཅིག་རྒྱ་བོད་ལྷ་ས་ཕོ་བྲང་པོ་ཏ་ལ་ཅིག་གདན་འདྲེན་ཞུ་ཐུབ་ཀྱི་རེད་དྲན་གྱི་འདུག་ད་མ་རེད་དྲན་གྱི་འདུག་ག་འདྲས་དྲན་གྱི་འདུག་གང་ཅི་རྒྱལ་བ་རིན་པོ་ཆེ་གང་ཅི་བོད་ཞུ་ཐུབ་ཀྱི་རེད་བསམ་འདུག་འཛམ་བུ་གླིང་གི་གང་ཅི་འགྲོ་སྟངས་དང་འགྲོ་བ་མིའི་ཐོབ་ཐང་དང་ཚུལ་གང་ག་ལ་ཅིག་རྒྱབ་སྐྱོར་ནི་ཆེན་པོ་ཞིག་འདུག་ཡིན་ན་ན་གང་ཅི་སྐྱབས་མགོན་རིན་པོ་ཆེ་བོད་ནང་བར་གདན་འདྲེན་ཞུ་མ་ཐུབ་བར་དུ་དང་བོད་ནང་གི་དམག་མི་དེ་གང་ཅི་མ་འགྲེམས་འཇོག་དེ་མ་ཕྱིར་འཐེན་མ་བྱས་བར་དུ་ང་ཚོ་ཕྱི་ལོགས་བསྡད་མཁན་གྱི་གང་ཅི་སྒེར་པ་ལ་ཧུར་དུ་མ་ཡོང་བའི་གང་ཅི་ལས་འགན་ཞིག་རེད། ད་ང་ཚོ་འཐབ་རྩོད་བྱེད་དགོས་ཡ་དེ། ང་ཚོ་བོད་མི་ཅིག་ཆ་བཞག་ན་གང་ཅི་ལྡོག་ཏུ་མི་རུང་བའི་ད་གང་ཅི་ལྡོག་ཏུ་མི་རུང་བའི་གང་ཅི་ལས་འགན་ཞིག་རེད་ད་དེ། ལགས་སོ། ཐུགས་རྗེ་གནང་། དེ་རིང་ད་འཛམ་བུ་ལ་ཁྱོད་རང་གི་དངོས་གནས་འདི་ང་རང་ད་སྐད་ཆ་བཤད་ཡ་གོ་སྐབས་གནང་བ་དང་དེ་འདྲ་བྱས་དེ་གི་ཐུགས་རྗེ་གནང་། ཐུགས་རྗེ་གནང་། ལྷག་པ་ཚེ་རིང་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ང་ཚོ་བོད་མིའི་གདུང་སེམས་མཉམ་སྐྱེད་ཀྱི་ཁོང་ཚོ་གི་ད་ལྟ་གཟའ་ལྷག་པ་རྟག་པར་ད་སོ་སོ་ལ་མཉམ་འབྲེལ་རྒྱལ་ཚོགས་མདུན་ལ་མང་པོ་ཟིག་ཐེངས་མང་པོ་ཟིག་གི་ང་ཚོ་ལས་འགུལ་སྤེལ་ཡོད་རེད། ད་རེས་ད་འདི་ད་འདི་ཡུ་རོབ་པར་ལི་མེན་ཟེར་ན་ད་ཡུ་རོབ་ཀྱི་གྲོས་ཚོགས་མདུན་ལ་ང་ཚོ་དེ་རིང་ང་ཚོ་ཕྱིན་འདུག་ངོ་སྐམ་ཟེར་ན་འདི་རྒྱལ་དར་བསླང་ཡ་དང་སྒྲིག་འཛུགས་བྱེད་ཡ་དེ་ཕྱིན་འདུག་དེ་ལ་ཚོར་སྣང་འདྲ་ག་འདྲ་བྱུང་ཡིན། ལགས་ལགས་སོ། ཨ་ལེ་དང་པོ་དེ་གསན་གཟིགས་གནང་མཁན་ཚང་མ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་ག་རེ་ཟེར་རེད། ད་སྤྱིར་བཏང་གི་ད་ལྟ་སུད་སི་ནས་ད་ཕེབས་པའི་མི་ཁྱིམ་ཚང་དྲུག་གིས་འདི་འཆར་གཞི་འདི་ད་ལྟ་ལས་འགུལ་འདི་བརྩམས་པ་འདི་སྔས་མ་ནས་ཧ་གོ་གི་ཡོད། བྱས་ཙང་ད་ལན་དེ་ལ་དམིགས་བསལ་གྱིས་དེ་ལ་ཁོ་རང་ཚོ་ཡང་མཇལ་བྱས། ཨ་ནི་ཁ་སང་ཕ་གིར་ ཡུ་རོབ་པར་ལི་མེན་གྱི་ད་ལྟ་ཨ་ནི་ཕ་གི་ལ་ཡ་མཛད་སྒོ་དང་ཨ་ནི་ད་རིང་དེ་ལ་ཨ་ནི་རྣམ་པ་ཚོ་དེ་ལ་གཅིག་གི་བོད་པའི་རྩ་དོན་ཐོག་ལ་ཨ་ནི་གཅིག་གི་མི་ད་ལྟ་བར་དུ་མི་ཨ་ནི་གཅིག་གི་འདས་གྲོངས་ཕྱིན་པ་147་རེད་བ། འོ་བྱས་ཙང་དེ་གི་ཐོག་རེད། དེ་ནང་བཞིན་བོད་རྩ་དོན་ཐོག་ལ་ཨ་ནི་གཅིག་གི་གཟའ་ལྷག་པ་ཆ་ཅན་ལ་ཨ་ནི་དེ་གི་གཅིག་སྐུའི་ལྷ་སྐལ་དང་བསྟུན་པའི་ཐོག་ལ་ཨ་ནི་གཅིག་གི་སོ་སོའི་དམག་སྐུལ་དང་བླངས་ཐོག་བྱེད་དུས་ག་ལ་དཔེ་མི་སྲིད་ཡག་པོ་རེད། ང་རང་འདུག་སླེབས་དུས་ག་ལ་དཔེ་མི་སྲིད་སོ་སོ་ཡིན་ན་ཅིག་འདི་འདྲ་ཅིག་མཉམ་ཞུགས་འདྲ་བྱེད་དགོས་བསམ་བསམ་འདྲ་ཅིག་དེ་འདྲ་ཚོར་བ་ཅིག་སླེབས་སོང་ཞུ་ཡ་ཡིན། ཐུགས་རྗེ་གནང་། བཅར་འདྲི་གོ་སྐབས་གནང་བ་ཐུགས་རྗེ་གནང་། ཐུགས་རྗེ་གནང་། སོང་ཆོས་སྒྲོན། ད་ཁ་སང་ཉི་མ་གཉིས་ལ་ད་དམིགས་བསལ་གྱི་ང་ཚོ་དངོས་གནས་བཤད་ན་ད་ཇི་ནི་ཝ་ལ་མི་ཚང་དྲུག་གི་དེ་ལས་འགུལ་གདུང་སེམས་མཉམ་སྐྱེད་ཀྱི་ལས་འགུལ་བྱེད་བཞིན་པ་རེད་བ། དེ་རིང་དམིགས་བསལ་གྱི་ད་འདི་ལ་ད་ལྟ་སྦེལ་ཇམ་ལ་རྒྱལ་ས་སྦེལ་ཇམ་ལ་ད་ལྟ་པར་ལི་མེན་ད་ལྟ་འདི་གྲོས་ཚོགས་མདུན་ཐང་རེད། དུ་བ་ལ་ཁ་སང་ཅི་ཡོད་རེད། དེ་རིང་ད་ཅི་དེ་གི་དེ་ལ་ད་ཅིག་དམིགས་བསལ་གྱི་འདོད་པ་གང་འདྲ་བྱུང་། ག་འདྲ་བྱུང་སོང་། ད་ཡག་པོ་བྱུང་སོང་། ད་ཅིག་འདོད་པ་ཁེངས་ཡ་དེ་ཡག་པོ་བྱུང་སོང་། ད་ང་ག་ལ་བོ་ཐེངས་མ་དང་པོ་ད་འདི་ཕྱི་ལོགས་ཡོང་བ་དེ་རེད། སྤྱིར་བཏང་གི་ང་ཚོ་2012་ནས་ད་ལས་འགུལ་དེ་སྤེལ་གི་ཡོད་རེད། ང་ཚོ་ས་གནས་ལ་སྤེལ་དུ་ཡོད་རེད་བ། ཟླ་བ་རེ་ལ་ཐེངས་མ་དང་པོ་བྱས་ཐེངས་མ་རེ་རེ་འགྲོ་དུ་ཡོད་རེད། ཡིན་ན་ཡང་ད་ཕྱི་ལོགས་ལ་ཡོང་བ་དེ་ཐེངས་མ་དང་པོ་རེད། ཡིན་ནའི་ད་ང་ཚོ་འཆར་གཞི་ནང་བཞིན་གྱི་ངོ་མ་ཧ་ཕ་ནས་འཆར་གཞི་བཏིང་བ་ནང་བཞིན་གྱི་མི་མང་ཞེ་དྲག་དེ་སྐྱ་ཐུབ་མ་སོང་བསམ། དེ་དེ་ཅིག་ཙི་སི་སེམས་པ་འདོད་པ་ཞེ་དྲག་ཁེངས་མ་སོང་ཟེར་ཅི། ད་ཨ་ནི་སྤྱིར་བཏང་གི་ཁོང་ཚོ་ལས་བྱེད་འདི་བ་ཡོད་ཉིན་གི་ད་ག་ལོ་ལས་བྱེད་ཚང་མ་ཡག་པོ་བསྐྱབས་སོང་། ཡག་པོ་ཕེབས་སོང་ཟེར་ཞུ་ཡ་ཡིན། ཨ་ནི་ད་མི་མང་ཏོག་ཙམ་ཉུང་ཉུང་ཕེབས་སོང་ཟེར། དེ་ཏོག་ཙམ་འདོད་པ་ཁེངས་མ་སོང་ཟེར་ཞུ་ཡ་ཡིན། སྤྱིར་བཏང་གནམ་གཤིས་དང་དེ་གའི་ད་ཆར་པ་བཏང་སོང་། ཡིན་ན་གནམ་གཤིས་ཀྱི་སྟེང་ལ་ད་གནམ་གཤིས་ཀྱི་བོ་ཡིན་གྱི་རེད། ཡིན་ན་ཡང་ད་གསལ་བསྒྲགས་དུ་ང་ཚོ་སྔོན་ལ་དེ་བཀྲམ་ཡོད་རེད་དེ། འདི་བ་ནས་ཞེ་དྲག་གསལ་བསྒྲགས་ཅིག་སྤེལ་ཐུབ་མེད་མིན་འགྲོ་བསམ་གྱི་འདུག་དེ་ཞུ་ཡ་ཡིན། དེ་ནས་ད་ཁ་སང་གྲོས་ཚོགས་ཀྱི་འཐུས་མི་གཉིས་ཙམ་ཕེབས་ཡོད་རེད། དེ་རིང་གྲོས་ཚོགས་འཐུས་མི་ཕལ་ཆེར་ལྔ་ཙམ་སོང་སོང་བསམ་སོང་། བོད་ཀྱི་དེ་གི་དེ་ཚོ་གི་ཅིག་རྒྱབ་སྐྱོར་བྱེད་ཡག་གི་རྣམ་པ་འདྲ་ག་འདྲ་བྱུང་སོང་། ད་དེ་གི་ད་རྒྱབ་སྐྱོར་པའི་མུ་མཐུད་ནས་ད་ང་ཚོ་གི་དེ་ད་རྙོག་དྲ་དེ་ནི་ཁོ་རང་ཚོ་གི་ཕྱིན་ཆད་པ་ལ་རེད། 1950་ཐམ་པ་ནས་ད་ལྟ་བར་དུ་ད་དེ་བོད་རྒྱ་གཉིས་ཀྱི་བར་ལ་དཀའ་རྙོག་ཡོད་དེ་ཁོ་ཚོ་ཤེས་ཀྱི་ཡོད། ཡིན་ན་ཡང་ད་རུང་ང་ཚོ་གི་ཅིག་ག་ལ་བོར་ད་དེ་ཞིག་རྒྱུན་རིང་པོ་གི་ལས་ཀ་རེད། ཐུང་ཐུང་ཞིག་ནས་ཡོང་ཡ་དེ་ཡོང་ཡ་ཡོད་མ་རེད། ཡིན་ན་ང་ཚོ་རྒྱབ་སྐྱོར་ཡོད་ཟེར་ནས་ཚང་མ་ག་བཀའ་མོལ་གནང་གི་འདུག་ཡིན་ནའི་ད་དེ་ག་ར་བ་ང་ཚོ་ཁ་ཐུག་ད་ད་ང་ཚོ་གི་དེ་ཐོབ་དེ་ག་ལ་ཡོང་ཡ་དེ་ད་ཡོད་ཀྱི་མ་ཡོང་ཡ་དེ་མ་རེད་བ། ད་ང་ཚོ་མུ་མཐུད་ནས་འགྲོ་ཡ་དེ་རེད། ཡང་ན་ཁོང་ཚོ་གི་ད་ང་རང་གི་བསམ་ཚུལ་ཞིག་བྱས་ན་ཁོང་ཚོ་དེ་ག་ར་རེད་ཤག་ད་ཁོང་གི་མ་སྐད་སྒྱུར་བྱས་པའི་དེ་དེ་བཤད་འདུག་ད་ང་ཚོ་ནི་སྐད་དེ་ཞེ་པོ་གོ་གི་ཡོད་མ་རེད། དེ་གི་ཨིན་ཇི་སྐད་ནི་གོ་གི་ཡོད་མ་རེད། ཨ་ནི་ད་ཁོང་དེ་ཧྥ་རན་ཆི་སྐད་གོ་གི་མ་རེད། ཁོ་ཚོ་མང་ཆེ་ས་ཧྥ་རན་ཆི་སྐད་དང་ཨིན་ཇི་སྐད་ཁ་ནས་མ་ཨ་ནི་གསུང་བཤད་གནང་སོང་བ། དེ་ཡིན་དུས་ད་ཁོ་ཚོ་གི་ཚང་མ་ག་རྒྱབ་སྐྱོར་ཡོད་ཟེར་འདུག་ད་རེས་ད་ནངས་ཞོགས་ཀས་དེ་ནས་གཅིག་གི་རྡོ་རྗེ་སྐད་ཐོག་ནས་ཨ་ནི་མ་གསུང་བཤད་གནང་སོང་། དེ་ག་ད་དངོས་གནས་ད་རྒྱབ་སྐྱོར་མཐའ་གཅིག་ཏུ་ཡོད། ཡིན་ན་ཁྱེད་རང་ཚོ་མི་སི་ཐོ་མ་སི་ཀ་ཨ་ནི་རྒྱབ་སྐྱོར་མཐའ་གཅིག་ཏུ་ཡོད་ཟེར། དེ་འོ་ང་ཚོ་དེ་རེད། ད་འདི་ག་བ་རེད། ད་ཧོང་འདི་ང་ཚོ་འདི་རེད་བ། ཚེ་མཉམ་འབྲེལ་རྒྱལ་ཚོགས་མ་རེད། ཡོ་རོབ་པར་ལི་མེན་ཊི་རེད་བ། ཡོ་རོབ་མཉམ་འབྲེལ་རྒྱལ་ཚོགས། འོ་འདི་ཁོ་ཁོང་གི་ཐོང་དེ་ང་ཚོ་དེ་སྐོར་སོ་དེ་ག་ཁོ་རང་བརྒྱ་ཆ་100་ཐམ་པ་ཁ་ཨ་ནི་ང་ཚོ་ལ་ད་རྒྱབ་སྐྱོར་ཡོད། ཡིན་ནའི་དུས་ཚོད་འགོར་གི་རེད། ཨ་ནི་ག་ལེ་ག་ལེ་ད་ང་ཚོ་གི་རེ་བ་དེ་ཅིག་ག་ལ་འོར་ད་ཅིག་དཀའ་ངལ་སེལ་ཐུབ་ཡག་གི་རེ་བ་ཡོད། གསུང་བཤད་གནང་སོང་། གཙོ་བོ་དེ་ཁོ་རང་གི་ཟེར་ན་ག་རེ་ཟེར་ན། ངས་གོ་ཡ་བྱས་ན་ཁོ་རང་གི་ད་ལྟ་ཅིག་རྒྱལ་ཁབ་དེ་འདྲའི་ཆུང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 ་མང་པོ་གི་དེ་འདྲའི་འཐབ་རྩོད་བྱས་ཡོད་རེད། དེ་ཚོ་ལ་ཅིག་དངོས་གནས་དྲང་གནས་ཀྱི་རང་དབང་ཐོབ་པ་ཡི་རེད། མ་འོངས་པ་ལ་ང་རང་ཚོ་ཁྱོད་རང་ཚོ་རེ་བ་ཡོད་ལ། ཁོ་རང་རིན་པོ་ཆེ་རྒྱལ་ཁབ་རྒྱལ་བ་རིན་པོ་ཆེ་ཐེངས་མང་པོ་མཇལ་མཁན་ཅིག་རེད་རོ། ལགས་ལགས་རེད། འོན་ཏེ་ཁོ་རང་གི་གྲོགས་པོ་ཅིག་གི་རོགས་པ་ལབ་ན་གྲོགས་པོ་ཚོ་ཅིག་གི་ལུང་པ་ཅིག་རེད་ཤག་དེ་ག་འོང་སྐད་གཞན་དག་ཅིག་ཧྥ་རན་ཆི་སྐད་མི་ཤེས་གོ་སི་མ་རེད་བ། ཨ་ནི་དེ་ཡིན་ཙང་ཁོང་གི་ལུང་པ་དེ་རེད། ལུང་པ་ཆུང་ཆུང་བཞི་ཅིག་གི་སྔོན་མ་ཉི་མ་རྟག་པ་འོང་ང་ཚོ་ནང་བཞིན་བྱས་ནས་གཟའ་ཟླ་བ་རྟག་པ་ལ་ཨ་ནི་ཟླ་བ་ལ་དེ་སྲིད་བྱས་ནས་ཆུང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 ་དེ་འདྲའི་ལས་འགུལ་སྤེལ་ནས་ཡོང་དེ་ནས་དེ་གཞུག་ལ་དེ་ཁོ་རང་ཚོ་ལ་འོང་ཅིག་རང་དབང་རོགས་ར་བྱས་ནས་རྒྱལ་ཁ་ཅིག་ཐོབ་པ་རེད་ཟེར་གི་འདུག་དེ་ག་བྱས་ནས་དེ་ནང་བཞིན་བྱས་ང་ཚོ་དེ་དུས་ནམ་ཡང་དེ་བརྗེད་ཡ་ཡོད་མ་རེད། རྩོད་ལེན་བྱེད་ཀྱི་རེད། འོ་འདུག་སེ་གསུངས་ཞུ་ཡ་ཡིན། མཐའ་མ་མཇུག་བསྡོམས་དེ་ལ་ག་རེ་ཟེར་ན་ད་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་14་པ་ད་རེས་ང་ཚོ་གཅིག་བོད་རྒྱལ་ས་ལྷ་ས་བོད་ཟླ་ནང་ལ་ཕེབས་ཐུབ་ཀྱི་རེད་དྲན་གྱི་འདུག་ད་མ་རེད་དྲན་གྱི་འདུག་དེ་ཚོར་སྣང་ག་འདྲ་ཡོད། ཅིག་ག་འདྲ་བྱེད་ཐུབ་ཀྱི་རེད་བསམ་འདུག་ང་ཚོ་བོད་མི་ཚོས་ཅིག་གཏོང་ཅིག་ཚང་མས་ཅིག་རྡོག་རྩ་གཅིག་སྒྲིལ་བཏང་ནས་ཅིག་མགྱོགས་པོ་ཅིག་བྱེད་ཐུབ་ཀྱི་རེད་དྲན་གྱི་འདུག་མ་རེད་དྲན་གྱི་འདུག་ད་དེ་ད་ང་ཚོ་གི་བསམ་ཚུལ་ཅིག་རེད། ཁོང་གི་གསུང་དོན་བྱས་པ་ཡིན་ན་ང་ཚོ་བདེན་མཐའ་གསལ་ཡ་ཡོད་གསུང་གི་ཡོད་རེད། ཡིན་ན་ཡང་ད་ང་ཚོ་བོད་པ་རྡོག་རྩ་གཅིག་སྒྲིལ་བྱས་པ་ཡིན་ན་ནི་ད་ང་ཚོ་ལ་རེ་བ་ཅིག་མུ་མཐུད་ནས་ཡོད་རེད་བསམ་གི་འདུག་ད་ཡིན་ན་ང་ཁ་ད་བོད་པ་ག་རེ་ལབ་དགོས་རེད། ད་ང་ཚོ་ བོད་པ་དེ་ཏོག་ཙམ་གདུང་སེམས་མཉམ་སྐྱེད་ཞུ་ཡ་ལ་ཏོག་ཙམ་དཀའ་ལས་ཁག་པོ་འདུག་བ། ཡང་དེ་མང་ཐོས་མང་པོ་ཅིག་བྱེད་ཀྱི་འདུག་བ། དངོས་གནས་ཡོད་མཁན་ཅིག་ད་ཡོད་རྟག་པ་ཡོད་རེད། ཡིན་ནའི་མེད་མཁན་ཅིག་ག་མང་ཉུང་མང་པོ་ཅིག་ག་ད་དཔེ་དེ་སྐོར་ཡང་དེ་མང་དེ་འོ་ནི་བར་ལ་ཅིག་ཕྲག་དོག་མང་པོ་ལུང་པ་བསྟན་རྩིས་ཁྱོ་ག་བཤད་ཡ་དང་ཅིག་མི་གཅིག་གི་ལས་ཀ་ཅིག་བྱས་པ་དེ་ལ་རྒྱབ་སྐྱོར་མེད་ན་ཁ་བཏང་ཡ་འདྲ་བོ་དེ་འདྲ་བྱེད་དུས་ན་དེ་ཡག་པོ་མི་འདུག་ག་འོན་ཏེ་ཅི་སྟེ་ད་རིན་པོ་ཆེ་ཁོང་གིས་ང་ཚོ་ཚང་མ་མཉམ་ད་ག་ལོ་ད་ཅིག་མཉམ་རུང་ཡོང་ཐུབ་ཀྱི་རེད། ང་རང་གི་གདེང་ཚོད་བྱས་པ་ན་ལོ་100ཙམ་བཞུགས་ཐུབ་ཀྱི་རེད་གསུང་གི་ཡོད་རེད་བ། རེ་བ་དེ་ང་ཚོ་གི་རེ་བ་ཡོད། ད་དཔེ་དེ་གི་རེ་བ་དེ་བརྗེད་འགྲོ་གི་ཡོད། ཡིན་ན་ཡང་ད་འོ་ཁོང་གིས་གསུང་བ་ནང་བཞིན་བྱས་ན་ང་ཚོ་ཚང་མ་གཅིག་གི་མཉམ་རོགས་བྱེད་ཐུབ་ན་ཅིག་ཡོང་གི་རེད་བསམ་ཡ་ཁོ་ང་ཚོ་གི་རེ་བ་ཆ་ཆ་དུ་བཞག་འདོད་ཡོད་ཟེར་ཞུ་ཡ་ཡིན་ད། ཐུགས་རྗེ་གནང་། བཅར་འདྲི་གོ་སྐབས་གནང་བསྟན་ཆོས་སྒྲོན་ལགས་ཐུགས་རྗེ་ཆེ། འཆི་མེད་ཡོན་ཏན་རྒྱ་མཚོའི་དཔལ་མངའ་ཞིང་། ཉམ་ཆུང་འགྲོ་ལ་བུ་གཅིག་ལྟར་དགོངས་པའི། དུས་གསུམ་བདེ་གཤེགས་སྲས་དང་སློབ་མར་བཅས། བདག་གི་བསྟན་པའི་མན་ངག་འདི་དགོངས་ཤིག་སྲིད་ཞིའི་གདུང་སེལ་ཡོངས་རྫོགས་ཐུབ་པའི་བསྟན། འཛམ་གླིང་ཡངས་པའི་ཕན་བདེའི་དཔལ་དུ་རྒྱས། དེ་འཛིན་མཁས་དང་གྲུབ་པའི་སྐྱེས་བུ་རྣམས། ཆོས་སྤྱོད་རྣམ་དཔྱོད་བྱ་བ་འཕེལ་བར་མཛོད། མི་བཟད་ལས་ངན་དགྲ་བོས་ཡོངས་ནོན་པའི། བར་མེད་སྡུག་གི་མནར་བའི་ཉམ་ཐག་འགྲོ། སོས་ཀའི་ནད་མཚོན་མུ་གེའི་འཇིགས་པ་ཀུན། ཞི་ནས་བདེ་དགའ་རྒྱ་མཚོར་དབུགས་དབྱུང་མཛོད། ཁྱད་པར་གངས་ལྗོངས་ཆོས་ལྡན་སྐྱེ་འགྲོ་རྣམས། ནག་ཕྱོགས་ཀླ་ཀློའི་དཔུང་གིས་རྩིས་མེད་དུ་ངན་ཀུན་འཇོམས་པའི་དགྲ་དང་འཆི་མེད་ཀུན། མྱུར་དུ་བྱེད་པའི་ཐུགས་རྗེ། མཐུ་དཔུང་གིས་ཉོན་མོངས་གདོན་གྱིས་མྱོས་པའི་ལང་ཚོའི་མིག་རང་གཞན་གཉིས་སྤོང་བགྱིད་པའི་སྙིང་རྗེ་ཡིས། མི་སྲུན་སྐྱེ་བོའི་ཚོགས་རྣམས་བླང་དོར་མིག་ཡོངས་འདུ་བྱམས་བརྩེའི་རྩ་བའི་དཔལ་ལ་སྦྱོར། རིང་ནས་ཉིད་དེ་འདོད་པའི་འདོད་པའི་དོན། ཡོངས་རྫོགས་བོད་ལྗོངས་རང་དབང་གཙང་མའི་དཔལ། ལྷུན་གྲུབ་ཆོས་སྲིད་ཟུང་འབྲེལ་དགའ་སྟོན་ལ། སྤྱོད་པའི་སྐལ་བཟང་མྱུར་བ་ཉིད་དུ་མཛོད། བསྟན་དང་དེ་འཛིན་ཆབ་སྲིད་རང་རིགས་སླད། གཅེས་པའི་ལུས་སྲོག་ལོངས་སྤྱོད་ཡོངས་བཏང་སྟེ། དཀའ་བ་བརྒྱ་ཕྲག་སྒྲུབ་པའི་སྐྱེས་བུ་རྣམས། གྲུ་འཛིན་མགོན་དེས་ཐུགས་རྗེས་སྐྱོང་བར་མཛོད། མདོར་ན་མགོན་པོ་སྤྱན་རས་གཟིགས་དབང་གིས། སྲས་བཅས་རྒྱལ་བའི་སྤྱན་སྔར་གང་བྱོན་ཞིང་། ཡོངས་སུ་རྒྱ་ཆེན་སྨོན་ལམ་གང་མཛད་པའི། འབྲས་བཟང་དོན་ལྡན་མྱུར་དུ་འཆར་བར་གསོལ། སྣང་སྟོང་ཆོས་ཉིད་ཟབ་མོའི་རྟེན་འབྲེལ་དང་། མཆོག་གསུམ་ཐུགས་རྗེའི་མཐུ་དང་བདེན་ཚིག་ཏུ། ལས་འབྲས་བསླུ་ ད་དེ་རིང་འདིར་ཕེབས་པའི་ཨ་ནི་སྦེལ་ཇམ་གྱི་ཨ་ནི་བོད་རིགས་ཚོགས་པའི་ཚོགས་གཙོ་གཙོས་པའི་ཨ་ནི་ད་སྦེལ་ཇམ་གྱི་དེ་རིང་མི་མང་པོ་ཅིག་གིས་མཉམ་ཞུགས་གནང་བྱས་གནང་བ་མ་ཚད་ང་ཚོ་ལ་འདི་རྦད་དེ་ཞལ་ལག་དང་གང་ཅིའི་ཐོག་ནས་ཨ་ནི་མཐུན་འགྱུར་ཞེ་པོ་ཡག་པོ་གནང་སོང་། ཐུགས་རྗེ་ཆེ་ཞུ་ཡས་ཡིན། མ་འོངས་པ་ལ་སུད་སི་ལ་ཕེབས་པའི་སྐབས་ལ་ང་ཚོ་ད་ལྟ་ཚུར་ང་ཚོ་ལ་འབྲེལ་བ་བྱས་ནས་སུ་ཕེབས་ཡིན་ན་ང་ཚོ་ལ་འབྲེལ་བ་བྱས་ནས་ཚུར་ཕེབས་རོགས་བྱེད་ཟེར་ནས་དེ་ཞུ་འདོད་བྱུང་། ཨ་ནི་ད་ག་ནང་བཞིན་གྱི་ད་ལྟ་འདི་ངས་འདི་ང་ཚོ་ད་ལྟ་སྦེལ་ཇམ་བོད་རིགས་ཚོགས་པའི་ཚོགས་གཙོ་དང་ཨ་ནི་རྒྱུན་ལས་ད་ལྟ་གཉིས་ཡོད་སོང་། ཁོང་གཉིས་ལ་མཇལ་དར་ཅིག་ཕུལ་ཆོག་ཅིག་ཚང་མ་ལ་འཚམས་འདྲི་ཞུ་ཡ་དང་། དེ་རིང་སྦུ་སིལ་རྒྱལ་ས་ད་ལྟ་སྦེལ་ཇམ་ནས་ཞུ་གི་ཡོད། སུད་སི་ཨ་ནི་ད་ལྟ་གསར་འཕྲིན་དྲ་རྒྱའི་གི་གསར་འགོད་པ་བཀྲ་ཤིས་རྣམ་རྒྱལ་ནས་ཞུ་གི་ཡོད། བོད་རིགས་སྤུན་ཟླ་ཡོངས་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཚང་མ་ལ་བཀྲ་ཤིས་བདེ་ལེགས།